This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2445། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་26དང་ཕྱི་ལོ་2018ཕྱི་ཟླ་3པའི་ཚེས་13། གཟའ་མིག་དམར་གྱི་སྔ་དྲོའི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་ཀོ་རི་ལགས་ནས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་གྱིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། ཉེ་ཆར་བོད་ཀྱི་ཇོ་ཁང་ལ་མེ་སྐྱོན་གྱི་གནས་བབ་དེ་ཞེད་སྣང་སྐྱེ་གཞིའི་གནས་སྟངས་ཤིག་བཟོས་ཡོད་པའི་སྐོར་གྱི་དོན་ཚན་ཁག་ཅིག་བཀོད་གནང་ཡོད་པའི་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། རྒྱ་གར་ལྷོ་ཕྱོགས་ཁུལ་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་ཡོན་སློབ་གསོའི་ནང་བཟང་སྤྱོད་གོང་འཕེལ་གཏོང་ཐབས་བྱེད་དགོས་གལ་གལ་འགངས་ཆེན་པོ་ཡིན་ལུགས་བཀའ་གནང་ཡོད་པའི་སྐོར་གནས་ཚུལ་བསྐྱར་ཟློས་ཞུ་རྒྱུ་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་གཏོང་རྒྱུའི་ཆེད་རྒྱ་ནག་གི་རྩ་ཁྲིམས་ལ་བསྒྱུར་བཅོས་བྱས་པའི་གནད་དོན་སྐོར་དང་། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་ཉེ་ཆར་རྒྱ་གར་གཞུང་གིས་མཐོ་རིམ་དཔོན་རིགས་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བྱེད་སྒོ་ཁག་ནང་མཉམ་ཞུགས་མི་ཆོག་པའི་བཀོད་རྒྱ་བཏང་བའི་གནད་དོན་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་ཚད་གཞི་མེད་པ་བཟོ་རྒྱུར་རྩ་ཁྲིམས་བསྐྱར་བཅོས་བྱས་པ་དེར། རྒྱ་གར་གཞུང་བློ་འཚབ་སྐྱེ་གཞིར་གྱུར་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དེ་ནས་བོད་གནས་མཁས་པའི་གླེང་བརྗོད་ཞེས་པའི་ལེ་ཚན་དང་མཇུག་ཏུ་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ལྷུན་གྲུབ་ཚེ་རིང་ལགས་ཀྱིས་འགོ་འཛུགས་གནང་གི་རེད། ཕྱི་ཚེས་12ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་གྱིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། ཉེ་ཆར་བོད་ཀྱི་ཇོ་ཁང་ལ་མེ་སྐྱོན་གྱི་གནས་བབ་དེ་ཞེད་སྣང་སྐྱེ་གཞིའི་གནས་སྟངས་ཤིག་བཟོས་ཡོད་སྐོར་གྱི་དོན་ཚན་ཁག་ཅིག་བཀོད་གནང་ཡོད་འདུག་དོན་ཚན་དང་པོ་དེར། ཉེ་སྔོན་བོད་ཀྱི་ལོ་གསར་གྱི་ཚེས་2ཉིན་ཇོ་ཁང་ནང་གི་མེ་སྐྱོན་དེ་ཆེ་ཆུང་ཇི་འདྲ་བྱུང་ཡོད་མིན་སྐོར་དང་། ད་བར་གསལ་ཆ་གང་ཡང་བྱས་མེད་པའི་སྐོར་དང་། མེ་སྐྱོན་ཤོར་ནས་ཆུ་ཚོད་ཕྱེད་ཀའི་རྗེས་མ་གཏོགས་མེ་གསོད་རུ་ཁག་ས་གནས་སུ་སླེབས་འབྱོར་བྱུང་མེད་པའི་སྐོར་བཀོད་གནང་ཡོད་འདུག་ཕྱིའི་རྒྱལ་ཁབ་ཁག་གི་མི་སྣ་རྣམས་ཇོ་ཁང་གི་མེ་སྐྱོན་གྱི་གནས་ཚུལ་ཤེས་རྟོགས་ཡོང་རྒྱུར་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཀྱི་རང་སྐྱོང་ལྗོངས་ཞེས་འབོད་པའི་ནང་བསྐྱོད་རྒྱུར་ཕྱི་ཟླ་4པ་བར་དམ་དྲག་གི་ཁྲིམས་གཞི་བཀོད་འདོམས་བྱས་ཡོད་སྐོར་དང་། དེར་མ་ཟད་ཇོ་ཁང་གི་མེ་ཤོར་གྱི་གནས་ཚུལ་ཕྱིར་བསྒྲགས་ཡོང་རྒྱུར་དམ་དྲག་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་སྐོར་བཀོད་གནང་ཡོད་འདུག་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་སྙན་ཐོ་དེའི་ནང་ཇོ་ཁང་ལ་མེ་སྐྱོན་བྱུང་བའི་རྗེས་ད་བར་བོད་མི་ཁག་ཅིག་གནམ་གཤིས་ཧ་ཅང་གི་གྲང་ངར་ཆེན་པོ་ཡོད་མིན་ལ་མ་ལྟོས་པར་ཇོ་ཁང་གི་གཡས་གཡོན་དུ་ཉལ་བ་མ་ཟད། ཐོ་རེངས་ནས་ཕྱག་འཚལ་སྐོར་སྦྱོང་བྱེད་ཀྱི་ཡོད་སྐོར་སོགས་བཀོད་གནང་ཡོད་པའི་གནས་ཚུལ་ཐོན་འདུག་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གསུམ་བཅུའི་དུས་དྲན་ཉིན་མོར་གྲོང་སྡེ་ལས་ཁུངས་དང་མཐོ་རིམ་སློབ་གཉེར་ཁང་བཅས་པའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ནས་དུས་དྲན་སྲུང་བརྩི་ཞུས་འདུག་དེ་ཡང་། Prague Daily Monitor་ཞེས་པའི་གསར་ཤོག་ནང་གནས་ཚུལ་སྤེལ་བར་གཞིགས་ན། ཕྱི་ཟླ་3པའི་ཚེས་10སྟེ་བོད་མིའི་གྱེན་ལངས་ཉིན་མོར་ཡུལ་དེའི་རྒྱལ་ས་པྲག་ནང་ཡོད་པའི་རྒྱ་ནག་གཞུང་ཚབ་མདུན་རླུང་རྟ་ཚོགས་པ་ཞེས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གཉིས་ཐུན་མོང་ཐོག་ནས་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས། ཚོགས་མི་ཙམ་མ་ཡིན་པར་ས་གནས་ཡུལ་མི་མང་པོས་བོད་དོན་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ནས་ལས་འགུལ་ནང་མཉམ་ཞུགས་བྱས་འདུག་ཡང་གོང་ཞུས་གོ་སྒྲིག་ཞུ་མཁན་རླུང་རྟ་ཚོགས་པའི་འབྲེལ་ཡོད་ཨེ་ཏེ་ཏ་མཆོག་ནས་གསར་འགོད་པའི་བཅར་འདྲི་དང་ལེན་སྐབས་ཁོང་གིས། བོད་ནང་ད་ལྟའང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པར་བརྟེན། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་མི་སྣ་ཚོས་རྒྱ་ནག་གི་དཔོན་རིགས་ཚོར་བཀའ་མོལ་གནང་བའི་སྐབས། བོད་ནང་གི་གནས་སྟངས་སྐོར་ཐུགས་འཚབ་ཡོད་པའི་རྣམ་འགྱུར་ངེས་པར་དུ་བསྟན་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་འདུག་དེ་དང་ཕྱོགས་མཚུངས། དེ་སྔ་ཡུལ་དེའི་རིག་གཞུང་བློན་ཆེན་གྱི་ཐུགས་འགན་བཞེས་གནང་མྱོང་མཁན་ཌེ་ནེལ་ཧར་མན་མཆོག་ནས། རྩ་བའི་ང་ཚོས་རྒྱ་ནག་གཞུང་ལ་ཁ་གཏད་གཅོག་རྒྱུའི་རྣམ་འགྱུར་གང་ཡང་སྟོན་གྱི་མེད་ཀྱང་། འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་གི་ཐོབ་ཐང་མ་སྤྲད་པ་ཡིན་ན་དེར་ངོ་རྒོལ་ཡོད་ཅེས་གསུངས་འདུག་ གོང་དུ་ཞུས་པའི་བློན་ཆེན་ཟུར་པ་ཧར་མན་མཆོག་ནས་དེ་སྔ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡུལ་དེའི་ནང་འཚམས་གཟིགས་ཕེབས་པའི་སྐབས་མཇལ་འཕྲད་གནང་མྱོང་ཡོད་པ་རེད། ཐེངས་འདིའི་གསུམ་བཅུའི་དུས་དྲན་ཉིན་མོར་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་མངའ་སྡེ་གི་ལས་ཁུངས་ལྔ་དང་གྲོང་སྡེ་ལས་ཁུངས་700། དེ་བཞིན་སློབ་གྲྭ་དང་མཐོ་རིམ་སློབ་གྲྭ་100་བཅས་ཀྱི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ་བོད་ནང་རྒྱ་ནག་གཞུང་གི་དྲག་གནོན་འོག་རྐྱེན་ལམ་དུ་ཕྱིན་པ་རྣམས་ལ་དྲན་གསོ་ཞུས་འདུག་ལ། བོད་ནང་གི་ཆབ་སྲིད་བཙོན་པ་སྤྱི་དང་ལྷག་པར་དུ་སློབ་གསོའི་ལས་འགུལ་སྤེལ་བའི་ཉེས་མིང་འོག་སྔ་ལོ་བཙོན་ཁང་ནང་ཚུད་པའི་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ཞུ་སྙན་ལ་ས་རྟགས་བསྡུ་རུབ་ཀྱང་གནང་སྟེ་ཡུལ་མི་དང་ས་གནས་གྲོང་སྡེ་ལས་ཁུངས་སོགས་ནས་བོད་དོན་ཐོག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ནས་དུས་དྲན་སྲུང་བརྩི་ཞུས་འདུག། ཡང་ཨ་མི་རི་ཀའི་ལྷོ་ངོས་སན་ཏ་ཧྥེ་གྲོང་ཁྱེར་ནང་གནས་སྡོད་གནང་མཁན་བོད་མི་བཅུ་ཕྲག་འགའ་ཤས་ཀྱིས་བོད་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པ་དེ་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་རྣམས་ཀྱིས་སྲུང་བརྩི་ཞུས་པ་བཞིན་ཁ་ཉིན་རེས་གཟའ་སྤེན་པ་ཉིན་དུས་དྲན་སྲུང་བརྩི་ཞུས་ཡོད་སྐོར་གྲོང་ཁྱེར་དེའི་སན་ཏ་ཧྥེ་ནིའུ་མེག་སི་ཀན་ཞེས་པའི་གསར་ཤོག་དེའི་ནང་བཀོད་གནང་ཡོད་འདུག། ཉིན་དེར་བོད་མི་སྟོང་ཕྲག་མང་པོས་1959་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་རྒྱ་ནག་གིས་བོད་བཙན་འཛུལ་བྱས་པར། རྒྱལ་ས་ལྷ་སར་བོད་མི་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གནང་སྐབས། རྒྱའི་དབང་འཛིན་པས་ཞི་བའི་ངོ་རྒོལ་བྱེད་མཁན་མི་མང་ཐོག་གང་བྱུང་མེ་མདའ་བརྒྱབ་ནས། བོད་མི་སྟོང་ཕྲག་མང་པོ་དམར་གསོད་བཏང་ཡོད་པ་རེད། དེའི་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་གཙོས་བོད་མི་སྟོང་ཕྲག་མང་པོ་རང་གི་རྒྱལ་ཁབ་རང་དབང་མེད་པར་བཞག་ནས། རྒྱ་གར་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་ཁག་ནང་བཙན་བྱོལ་དུ་བྲོས་བྱོལ་དུ་འགྲོ་དགོས་ཆགས་པའི་ཁོངས། ད་ཆ་བོད་མི་140་ཙམ་ཞིག་ཨ་མི་རི་ཀའི་སན་ཏ་ཧྥེ་གྲོང་ཁྱེར་ནང་གནས་སྡོད་གནང་གི་ཡོད་སྐོར་བཀོད་གནང་ཡོད་འདུག། སན་ཏ་ཧྥེ་བོད་རིགས་སྤྱི་མཐུན་ཚོགས་པས་གསུམ་བཅུའི་དུས་དྲན་ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་བ་དེའི་ནང་། བོད་མི་རྣམས་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་མཁན་རྣམས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་དགོས་རྒྱུ་མཚན་ནི། འཛམ་གླིང་གི་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་བོད་ཀྱི་དཀའ་རྙོག་དེ་སེལ་ཐབས་ལྷག་ཡོད་སྐོར་དྲན་སྐུལ་ཆེད་གནང་བ་ཞིག་ཡིན་སྐོར་སོགས་བཀོད་གནང་ཡོད་འདུག། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་དམག་མི་ཚོར་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་སྲུང་བརྩི་ཞུ་དགོས་ལུགས་གཏམ་བཤད་སྤེལ་འདུག། ཉི་མ་ཁ་ཤས་གོང་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མིའི་ཚོགས་ཆེན་བཅས་ནས་སྲིད་འཛིན་གྱི་ལས་རྒྱུན་ལ་དུས་ཚོད་ངེས་མེད་བཟོ་རྒྱུའི་ཆོག་མཆན་ཐོབ་པའི་རྗེས། ཁ་ས་གཟའ་ཟླ་བའི་ཉིན་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་དང་ཉེན་རྟོག་དཔུང་དམག་གི་འབྲེལ་ཡོད་ཁག་ཅིག་ཚོགས་འདུའི་ཐོག་གཏམ་བཤད་སྤེལ་བའི་ནང་། དམག་མི་ཚང་མས་རྒྱལ་ཁབ་ཀྱི་རྩ་ཁྲིམས་ཤེས་རྟོགས་ཐུབ་པ་ཞིག་དང་། རྩ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གོང་འཕེལ་གཏོང་ཐབས། ད་ག་ནང་བཞིན་རྩ་ཁྲིམས་ཡང་དག་པའི་འོག་ཤར་བསྐྱོད་ཐུབ་མཁན་ཞིག་ལ། རྩ་ཁྲིམས་སྲུང་སྐྱོབ་བྱེད་མཁན་ཞིག་ཀྱང་ངེས་པར་དུ་དགོས་ཀྱི་རེད་ཅེས་ཤུགས་ཆེན་པོའི་ཐོག་ནས་གཏམ་བཤད་སྤེལ་ཏེ། གང་ལྟར་སྔར་གྱི་སྲིད་འཛིན་དང་མི་འདྲ་བར། ད་ལྟའི་སྲིད་འཛིན་ཞི་ཅིན་ཕིང་རང་ཉིད་རྒྱལ་ཁབ་ཀྱི་སྲིད་འཛིན་ཙམ་མ་ཡིན་པར། བཅིངས་འགྲོལ་དམག་མིའི་འགོ་ཁྲིད་ཞིག་ཀྱང་ཆགས་ཡོད་པ་དང་། དེ་ཡང་དུས་ཡུན་ངེས་མེད་རིང་སྲིད་འཛིན་དུ་གནས་ཆོག་པ་ཞིག་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་ཐུབ་པ་བྱུང་ཡོད་པ་ནི། མའོ་ཙེ་ཏུང་ནང་བཞིན་དབང་ཆ་ཆ་ཚང་དང་ནམ་འཆི་བར་དབང་ཆ་འཛིན་རྒྱུའི་གོ་སྐབས་ཤིག་ཏུ་གྱུར་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱལ་ཁབ་གཞན་དང་མི་འདྲ་བར་རྒྱ་ནག་གི་དམག་མི་ཚོ་རྒྱལ་ཁབ་ཀྱི་དབང་ཆའི་འོག་མ་ཡིན་པར་རྒྱ་ནག་གུང་ཁྲན་ཚོགས་པའི་ཁོངས་སུ་ཁྱབ་ཀྱི་ཡོད་དུས། ད་ཆ་སྲིད་འཛིན་ཞི་ཅིན་ཕིང་ནི་འཛམ་གླིང་ཡུལ་གྲུའི་འགོ་ཁྲིད་ནང་ནས་དབང་ཆ་ཆེ་ཤོས་ཤིག་ཀྱང་ཆགས་ཡོད་པ་རེད། ལྷག་པར་དུ་ད་ཆ་དམག་མིའི་འགོ་ཁྲིད་ཞིག་ཡིན་པའི་ཆ་ནས། དམག་སྤྱི་ཚོ་ཡང་ཞི་ཅིན་ཕིང་རང་ཉིད་ཀྱི་ཕྱོགས་གཏོགས་བསྐོ་འདེམས་བྱས་པ་དང་ཆབས་ཅིག་དེ་སྔའི་དམག་དཔོན་ཁག་ཅིག་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་འོག་བཙོན་འཇུག་དང་ཡང་ན་ཁྲིམས་བཤེར་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་ནས་གསན་ཞུ་རོགས་གནང་། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ལ་ཚད་བཀག་མེད་པ་བཟོ་བ་དེར། རྒྱ་ནག་མི་མང་གི་བསམ་ཚུལ་ཐོག་གཞུང་ཕྱོགས་ནས་བཀག་འགོག་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་འདུག། རྒྱ་ནག་གི་རྩོམ་སྒྲིག་པ་གྲགས་ཅན་མ་པོ་ཡིས་སྤྱི་ཚོགས་དྲ་རྒྱའི་སྟེང་གུང་ཁྲན་ཏང་གིས་མི་གཅིག་ལ་སྲིད་དབང་ཚད་མེད་སྤྲད་པ་ཡིན་ན། དེས་རྒྱལ་ཁབ་ལ་གོད་ཆག་ཧ་ཅང་གི་ཆེན་པོ་འབྱུང་རྒྱུ་ཡིན་སྐོར་གྱི་ཉེན་བརྡ་བཏང་ཡང་། རྒྱ་ནག་གཞུང་གི་གསར་འགྱུར་ཐོག་དམ་དྲག་བྱེད་མཁན་ཚོས་ཁོང་གི་བསམ་འཆར་དེ་འཕྲལ་མར་ནག་བསུབ་བཏང་ཡོད་འདུག། དེ་བཞིན་ཁ་ཉིན་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་ཞི་ཅིན་ཕིང་རང་ཉིད་སྐྱོད་ཡུལ་པེ་ཅིང་གི་སིང་ཧྭ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་གནད་དོན་དང་འབྲེལ་བའི་སྐོར་འཕྲེད་དར་ཐོག་ཟུར་ཟའི་བརྗོད་ཚིག་འཁོད་པའི་འདྲ་པར་ཁག་སྤྱི་ཚོགས་དྲ་རྒྱའི་ནང་ནས་ཕྱིར་འདོན་བྱས་ཡོད་འདུག། རྒྱ་ནག་གཞུང་གི་གཞོན་ནུའི་གསར་ཤོག་གི་རྩོམ་སྒྲིག་པ་ཟུར་པ་ལི་ཀྲའོ་ཏུང་ཡིས། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་རྣམས་ཀྱིས་སྲིད་འཛིན་གྱི་ལས་ཡུན་དུས་ཚོད་ངེས་མེད་བར་ཕར་འགྱངས་བྱས་པ་དེ་ནོར་འཁྲུལ་ཡིན་པ་ཤེས་ཀྱི་ཡོད་ནའང་། ཁོང་ཚོའི་ནང་བློ་སྤོབས་ཡོད་མཁན་གཅིག་ཀྱང་ཡོད་པ་མ་རེད་ཅེས་དང་། ཡིན་ནའང་ཁོང་རང་ཉིད་ངོས་ནས་མི་རབས་རྗེས་མ་ཚོའི་ཤེས་རྟོགས་ཆེད་དེར་ངོ་རྒོལ་བྱེད་ཀྱི་ཡོད། དེ་སྔོན་འཇར་མ་ནིའི་རྒྱལ་ཁབ་དེ་མི་གཅིག་དབང་འཛིན་པ་ཧི་ཊལ་ཡིས་སྲིད་དབང་བཟུང་བར་མི་རྣམས་ཀྱིས་ཁོ་པར་ངོ་རྒོལ་བྱེད་མཁན་བྱུང་ཡོད་པ་མ་རེད་པས་ཞེས་དྲི་བ་བྱེད་མཁན་ཡོད་པར་སོང་། ངོས་རང་གིས་རྒྱུ་མཚན་དེའི་ཐོག་ནས་བརྗོད་ཀྱི་ཡོད་ཅེས་བརྗོད་འདུག་ཡང་ཕྱི་རྒྱལ་གྱི་གཙུག་ལག་སློབ་གཉེར་ཁག་ནང་རྒྱ་མིའི་སློབ་ཕྲུག་ཁག་གིས་དྲ་རྒྱའི་ནང་ཞི་ཅིན་ཕིང་ངའི་སྲིད་འཛིན་མིན་ཞེས་རྫུན་ཚིག་འཁོད་པའི་མཆན་དེ་འདྲ་ཕན་ཚུན་འགྲེམས་སྤེལ་བྱས་ཡོད་པའི་གནས་ཚུལ་ཐོན་ཤག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ནས་བྱང་ཀོ་རི་ཡའི་ཕྱོགས་ནས་གྲོས་མོལ་སྐོར་ཐད་ཀར་བརྡ་ལན་འབྱོར་མེད་སྟབས་ངང་སྒུག་བྱེད་དགོས་གསུངས་འདུག་ཉི་མ་ཁ་ཤས་ནས་བཟུང་ཨ་མི་རི་ཀའི་སྲིད་འཛིན་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་མཇལ་འཕྲད་གནང་རྒྱུའི་གནད་དོན་སྐོར་གླེང་སློང་མང་པོ་ཞིག་བྱུང་ཡོད་པར་བརྟེན། ཁ་སང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཊེ་ལར་སན་མཆོག་ནཱི་ཇི་རི་ཡའི་ནང་ཕེབས་འབྱོར་སྐབས་གསར་འགོད་པས་ཁོང་ལ་གནད་དོན་འདིའི་སྐོར་བཀའ་འདྲི་ཞུས་དུས། ད་ལྟའི་ཆར་བྱང་ཀོ་རི་ཡའི་ངོས་ནས་ང་ཚོར་ཐད་ཀར་བརྡ་ལན་གང་ཡང་འབྱོར་མ་སོང་ལ། གཞི་ནས་གྲོས་མོལ་འགོ་འཛུགས་བྱ་རྒྱུར་ས་གནས་དང་གྲོས་མོལ་གྱི་གནད་དོན་སོགས་མང་པོ་ཞིག་དགོངས་པ་བཞེས་ནས་གྲོས་བསྡུར་བྱེད་དགོས་ཀྱི་རེད། གནད་དོན་འདིའི་ཐོག་ཚང་མས་དོ་སྣང་བྱེད་བཞིན་ཡོད་རེད། ཡིན་ནའང་ད་ལྟའི་ཆར་གནས་ཚུལ་ཇི་ཡོད་ངང་སྒུག་བྱེད་རྒྱུ་མ་གཏོགས་དམིགས་བསལ་འདི་རྗེས་གསལ་ཁ་གང་ཡང་སྟོན་རྒྱུ་མེད་ཅེས་བཀའ་ལན་གནང་འདུག་འདས་པའི་བདུན་ཕྲག་གི་གཟའ་ཕུར་བུའི་ཉིན་ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམ་གཉིས་ལོ་འདིའི་ཕྱི་ཟླ་5་པའི་ནང་མཇལ་འཕྲད་གནང་རྒྱུའི་གནས་ཚུལ་ཕྱིར་བསྒྲགས་བྱུང་བ་དང་། ཨ་རིའི་སྲིད་འཛིན་ཊ꯭ރམ་མཆོག་ནས་ཀྱང་འདི་ནི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡིན་ལུགས་དགའ་བསུ་ཞུས་པ་སོགས་ཀྱི་གནས་སྟངས་བྱུང་བ་ནས་བཟུང་ཕྱོགས་གང་ས་ནས་དོ་སྣང་དང་གླེང་སློང་གནང་བཞིན་ཡོད་ཀྱང་། ད་བར་བྱང་ཀོ་རི་ཡའི་ངོས་ནས་འདི་རྗེས་གསལ་བསྒྲགས་གང་ཡང་བྱས་མེད་པ་རེད་ལ། སྲིད་དོན་དབྱེ་ཞིབ་པ་ཚོས་ཀྱང་ད་བར་རྒྱུན་རིང་མི་མཐུན་པའི་ཡུལ་གཉིས་ཀྱི་འགོ་ཁྲིད་རྣམ་གཉིས་བར་མཇལ་འཕྲད་དངོས་སུ་མ་གནང་བའི་གོང་གྲོས་འཆར་དང་ས་གནས་གང་དུ་མཇལ་འཕྲད་གནང་མིན་སོགས་གནད་དོན་མང་པོ་ཞིག་གི་ཐོག་སྔོན་ཚུད་ནས་གྲོས་བསྡུར་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་སོགས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ནས་དགོངས་ཚུལ་གསུངས་པ་ལྟར་དཔྱད་ཞིབ་བྱས་འདུག་ཡང་ལྷོ་ཀོ་རི་ཡའི་གཞུང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རིང་མིན་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་བར་མཇལ་མོལ་གནང་རྒྱུའི་ལས་དོན་ཐོག་རོགས་ཕན་ཤུགས་ཆེ་གནང་ཡོད་སྐོར་བརྗོད་ཡོད་འདུག་ལྷོ་ཀོ་རི་ཡའི་རྒྱལ་སྲུང་སློབ་སྟོན་པ་སྐུ་ཞབས་ཅུང་ཡེ་ཝོང་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་སྐབས་ཉེ་བའི་དུས་སྐབས་ནས་ཀོ་རི་ཡའི་ཕྱེད་གླིང་ནང་གི་གནས་སྟངས་ཧ་ཅང་གི་བཟང་དུ་ཕྱིན་ཡོད། སྲིད་འཛིན་མུན་ཇེ་ཨིན་མཆོག་གིས་དེ་ལྟར་ཡོང་དགོས་དོན་ནི། རྒྱ་ནག་གཞུང་དང་ལྷག་པར་དུ་མི་མང་པོ་ཅིག་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་ཀྱི་འཇོན་ཐང་ཐོག་ནས་བྱུང་བར་ངོས་འཛིན་གནང་གི་ཡོད་ཅེས་གསུངས་འདུག་ཡང་ཁོང་གིས་རྒྱ་ནག་ཕྱོགས་ནས་དེའི་ཐོག་ཕྱག་རོགས་གནང་བའི་རེ་བ་དང་། ལྷོ་ཀོ་རི་ཡའི་གཞུང་ངོས་ནས་མུ་མཐུད་ནས་རྒྱ་ནག་དང་ཕྱག་ལས་མཉམ་རུབ་གནང་རྒྱུ་ཡིན་སྐོར་གསུངས་འདུག་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ཉེ་ལམ་སྐུ་ཞབས་ཅུང་གིས་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་ནང་གི་གཞུང་དོན་ཕྱོགས་བསྐྱོད་དེའི་གྲུབ་འབྲས་ཡག་པོ་བྱུང་ཡོད་སྐོར་དང་། རྒྱ་ནག་དང་ལྷོ་ཀོ་རི་ཡའི་འབྲེལ་བའི་གནས་བབ་ཀྱང་ཡག་ཏུ་འགྲོ་བཞིན་ཡོད་སྐོར་བརྗོད་ཡོད་འདུག་བྱང་ཀོ་རི་ཡའི་དཔལ་འབྱོར་དེ་རྒྱ་ནག་ལ་ཤུགས་ཆེ་བརྟེན་གྱི་ཡོད་པའི་ཆ་ནས། རྒྱ་ནག་གིས་རྒྱལ་ཚོགས་ཀྱིས་ཡུལ་དེར་བཀལ་བའི་དཔལ་འབྱོར་གྱི་ཉེས་ཆད་ཁག་ལག་བསྟར་བྱས་པའི་རྐྱེན་གྱིས། བྱང་ཀོ་རི་ཡའི་གནས་བབ་ཐོག་ཕན་སྐྱེད་ཆེན་པོ་བྱུང་ཡོད་འདུག་ཡང་གནས་ཚུལ་ནང་བཀོད་པར། ལྷོ་ཀོ་རི་ཡའི་གསང་བའི་སྒྲིག་འཛུགས་ཀྱི་འགན་འཛིན་སྐུ་ཞབས་སུ་ཧོན་ཉི་ཧོང་དུ་ཆེད་རྫོང་གནང་ནས། ཉི་ཧོང་གི་གཞུང་གི་དཔོན་རིགས་རྣམས་ལ་ད་ལྟའི་བྱང་ཀོ་རི་ཡའི་གནས་བབ་སྐོར་སྙན་སེང་ཆེད་ཡིན་པའི་སྐོར་གནས་ཚུལ་ཐོན་བཞག་མཉམ་འབྲེལ་རྒྱལ་ཚོགས་ཀྱིས་མ་ཡ་མར་ནང་ཁ་ཆེའི་རོ་ཧིན་གྱི་མི་རིགས་ཚོའི་ཐོག་མི་རིགས་རྩ་བརླག་གཏོང་རྒྱུའི་སྲིད་བྱུས་འཛིན་མེད་པའི་ཉེས་པ་མེད་ལུགས་དགོངས་ཚུལ་གསུངས་འདུག་སྔ་ལོའི་ཕྱི་ཟླ་8་པའི་ནང་མ་ཡ་མར་གྱི་ར་ཁིན་མངའ་ཁུལ་དུ་གནས་སྡོད་ཁ་ཆེའི་མི་རིགས་རོ་ཧིན་གྱི་ཞེས་པའི་ཐོག་དམག་མི་དང་ཉེན་རྟོག་མི་སྣ། ད་ག་ནང་བཞིན་ནང་པའི་ཡུལ་མི་བཅས་པའི་དབར་འཁོན་འཁྲུག་ཚབས་ཆེ་བྱུང་སྟེ། མཐར་ཁ་ཆེའི་མི་རིགས་འབུམ་7་ཙམ་ཁྱིམ་མཚེས་བང་ལ་དེ་ཤི་ནང་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་ཀྱང་། མ་ཡ་མར་གཞུང་ནས་ད་བར་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀའི་ངོས་ནས་མི་རིགས་རྩ་མེད་ཀྱི་ལས་འགུལ་སྤེལ་བའི་སྐྱོན་འཛུགས་གནང་བ་དེ་ངོས་ལེན་བྱེད་ཀྱི་མེད་པ་རེད། ཡིན་ནའང་ཁ་སང་གཟའ་ཟླ་བའི་ཉིན་མ་ཡ་མར་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཡང་གི་ལི་མཆོག་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ་ཤུགས་ཆེན་པོའི་ཐོག་ནས་སྙན་སེང་ཞུས་པའི་ནང་། ངའི་བསམ་པར་རོབ་རྩིས་བྱས་པ་ཡིན་ན་ཕྲུ་གུ་ཆུང་ཆུང་བརྩིས་པའི་མི་གྲངས་6700་ཙམ་ཟིང་འཁྲུག་གིས་ཟླ་བ་དེའི་ནང་དམར་བསད་བཏང་ཡོད་པའི་གནས་ཚུལ་དེ་བཞིན་བདེན་པ་ཡིན་པ་མ་ཟད། མི་རིགས་རྩ་བརླག་བཟོ་རྒྱུའི་ངན་ཇུས་ཡིན་མི་སྲིད་པ་ངེས་པ་མི་འདུག་དེ་འདྲ་སོང་ཙང་། བཀོད་པ་གཏོང་མཁན་གྱི་བྱེད་གཏེ་དེ་དག་ལ་ཤུགས་ཆེན་པོའི་ཐོག་ནས་འགན་ཡོད་པའི་ཐེར་འདོན་བྱེད་དགོས་ཀྱི་འདུག་ཅེས་ཞུས་འདུག་ དེ་དང་ཕྱོགས་མཚུངས་ཁོང་གིས་འདས་པའི་བདུན་ཕྲག་དེའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་སྐུ་ཞབས་ཛའིད་ཨལ་ཧུ་སན་མཆོག་གིས་དགོངས་ཚུལ་བཏོན་པ་ལྟར། གོང་དུ་ཞུས་པའི་གནད་དོན་དེའི་ཐོག་རྒྱལ་སྤྱིའི་ཞིབ་འཇུག་ཚོགས་ཆུང་ཞིག་ངེས་པར་དུ་འཛུགས་དགོས་པ་མ་ཟད། གལ་སྲིད་མ་ཡ་མར་ངོས་ནས་ཁྲིམས་འགལ་དང་ཡང་ན་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་ཡོད་པ་ཡིན་ན་ནག་ཉེས་ངེས་པར་ངོས་འཛིན་བྱེད་དགོས་ལུགས་གསུངས་ཏེ། གང་ལྟར་བང་ལ་དེ་ཤིའི་ནང་སྐྱབས་བཅོལ་བ་ཚོའི་ཐོག་ཞིབ་འཇུག་བྱེད་མཁན་ཚོ་བང་ལ་དེ་ཤི་ནང་མ་ཡིན་པར་ཕྱིར་ཐོན་ཏེ་ལོ་3་ནང་ཚུད་ཞིབ་འཇུག་བྱེད་དགོས་ལུགས་གསུངས་པ་དང་ཆབས་ཅིག་མ་ཡ་མར་གཞུང་གི་འབྲེལ་ཡོད་ཚོས་གནད་དོན་འདིའི་ཐོག་བར་འདུམ་དང་ཡང་ན་ནག་ཉེས་ཚོར་ཐེར་འདོན་མ་བྱས་པ་ནི་ཉེས་ཅན་པ་ཚོ་དང་གཅིག་མཚུངས་འགན་ཡོད་ཅེས་ཤུགས་ཆེན་པོའི་ཐོག་ནས་སྐྱོན་བརྗོད་གནང་འདུག། གསར་འགྱུར་མུ་མཐུད་ནས་གསན་ཞུ་རོགས་གནང་། ནུབ་ཕྱོགས་ཡུལ་ཁག་ཁག་ནང་ནང་པ་སངས་རྒྱས་ཀྱི་ཆོས་ལུགས་དེ་ཞི་བའི་ལྟ་གྲུབ་ཡོད་མཁན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ནའང་། དེང་སྐབས་ལྷོ་ཤར་ཨེ་ཤི་ཡའི་མངའ་ཁུལ་ནང་གི་ནང་པའི་དགེ་འདུན་པའི་སྡེ་ཁག་ཅིག་གིས་བྱེད་བབ་ཐོག་ནས་གཟིགས་ཚུལ་དེ་མེད་པ་བཟོ་གི་ཡོད་སྐོར་གྱི་གནས་ཚུལ་ཞིག་AFP་གསར་འགྱུར་ལས་ཁང་གིས་བཏོན་གནང་བ་དེའི་ནང་བཀོད་གནང་ཡོད་འདུག། ནང་པ་སངས་རྒྱས་པའི་ཆོས་ལུགས་དེ་བཟོད་བསྲན་ཡོད་པའི་ཆོས་ལུགས་ཤིག་མིན་པ་བཟོ་མཁན་གྱི་དཔེ་མཚོན་དུ། བདུན་སྔོན་མ་དེར་ཤྲི་ལང་ཀའི་ནང་ནང་པའི་ཆོས་ལུགས་ཀྱི་རྗེས་འབྲང་པ་ཚོས་ཁ་ཆེའི་ཐོག་གཏོར་རྒོལ་གྱི་ལས་འགུལ་སྤེལ་ནས་ཁ་ཆེ་བ་མི་གྲངས་གསུམ་གྱི་ཚེ་སྲོག་དང་། ཁ་ཆེས་དབང་བའི་ཁང་ཁུངས་སོགས་200་ལྷག་གཏོར་སྐྱོན་བཏང་བའི་གནས་ཚུལ་བྱུང་ཡོད་སྐོར་བཀོད་ཡོད་འདུག། ཡང་དཔེ་མཚོན་གཞན་ཞིག་ཏུ། ཉེ་ཆར་མཱན་མཱར་གྱི་དྲག་པོའི་གཞུང་གིས་ཡུལ་དེའི་རོ་ཧིན་གྱ་ཁ་ཆེའི་མི་སེར་ཐོག་དྲག་གནོན་གྱི་ལས་འགུལ་སྤེལ་བར། ཡུལ་དེའི་ནང་གི་ནང་པའི་དགེ་འདུན་པ་ཁག་གིས་རྒྱབ་སྐྱོར་དང་བསྟོད་བསྔགས་བྱས་པའི་གནས་ཚུལ་ཙམ་མ་ཟད། ཐའི་ལེན་གྱི་ལྷོ་ངོས་སུ་ནང་པ་དང་ཁ་ཆེའི་བར་གྱི་འཁོན་འཁྲུག་དེ་ཡུན་རིང་པོ་ཞིག་ནས་བྱུང་ཡོད་སྐོར་བཀོད་ཡོད་འདུག། ཨ་མི་རི་ཀའི་Youngstown State་གཙུག་ལག་སློབ་གཉེར་ཁང་གི་འཛམ་གླིང་གི་ཆོས་ལུགས་རིག་པའི་ཐོག་མཁས་པ་དང་ནང་ཆོས་ཐོག་དཔེ་དེབ་བྲིས་གནང་མཁན་སྐུ་ཞབས་Michael Jerison་ཡིས། འཛམ་གླིང་གི་ཆོས་ལུགས་གཞན་བཞིན་ནང་པའི་རྗེས་འཇུག་པ་རྣམས་ཀྱིས་ཀྱང་ལོ་རྒྱུས་ཐོག་ཆོས་བེད་སྤྱོད་བྱས་ནས་དྲག་སྤྱོད་ཀྱི་ལས་འགུལ་སྤེལ་ཡོད་སྐོར་གསུངས་འདུག། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་གི་ལོ་རྒྱུས་ཐོག་ཁ་ཆེས་མ་ལེ་ཤི་ཡ་དང་ཨིན་ཌོ་ནེ་ཤི་ཡའི་རྒྱལ་ཁབ་སོགས་ནང་ནང་པའི་རྒྱལ་གཞིས་ཁག་མགོ་རྟིང་སློག་པའི་ལོ་རྒྱུས་དང་། ཉེ་བའི་དུས་སྐབས་ཁ་ཆེས་འཇིགས་སྐུལ་དྲག་སྤྱོད་ཀྱི་ལས་འགུལ་དང་ཁ་ཆེའི་མི་འབོར་ཡང་འཕེལ་རྒྱས་ཧ་ཅང་གི་ཆེན་པོ་ཕྱིན་པ་དེར་ནང་པ་རྣམས་ཀྱིས་འཇིགས་སྣང་སྐྱེ་གཞི་ཞིག་ཆགས་ཡོད་སྐོར་སོགས་གནས་ཚུལ་དེའི་ནང་བཀོད་ཡོད་འདུག། རྒྱ་གར་དང་ཧྥ་རན་སི་གཉིས་བར་ཉི་འོད་གློག་འདོན་ནུས་ཤུགས་ཀྱི་མཉམ་ལས་གནང་རྒྱུའི་གྲོས་མཐུན་བྱུང་འདུག། དེ་ཡང་ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁི་རོན་མཆོག་རྒྱ་གར་ནང་འཚམས་འདྲི་གཟིགས་སྐོར་གནང་ཡོད་པ་དང་། གཟའ་ཉི་མའི་ཉིན་ཡུལ་གཉིས་བར་ཉི་འོད་གློག་འདོན་ནུས་ཤུགས་ཀྱི་མཉམ་ལས་བྱེད་རྒྱུའི་ལས་འཆར་དབུ་འབྱེད་གནང་ཡོད་འདུག། མཛད་སྒོའི་ཐོག་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས། དེང་སང་དུས་ཚོད་འདིར་ང་ཚོ་གནམ་གཤིས་འགྱུར་ལྡོག་ཐོག་གདོང་ལེན་བྱེད་ཕྱོགས་ཀྱི་གནད་དོན་ཐོག་གླེང་སློང་བྱེད་བཞིན་པའི་སྐབས། རྒྱ་གར་གྱི་གནའ་སྔ་མོའི་ཆོས་ལུགས་དང་འབྲེལ་བའི་གོམས་སྲོལ་དེ་དག་ཉམས་པ་སླར་གསོའི་ཐོག་ནས་ཁེ་ཕན་ཡོང་ཐབས་བྱེད་དགོས་ཀྱི་འདུག་ལ། ཧིན་རྡུའི་ཆོས་ལུགས་དང་ནང་ཉི་མ་ནི་འཛམ་གླིང་གི་བླ་སྲོག་ལྟ་བུ་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་གར་ནང་ཉི་མ་ནི་མིའི་འཚོ་གནས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་འདུག། ཐེངས་འདིའི་ཡུལ་གཉིས་ཀྱི་མཉམ་འབྲེལ་གྱི་ལས་འཆར་འདིའི་ཐོག་ཧྥ་རན་སིའི་ངོས་ནས་ཡུ་རོབ་ཀྱི་སྒོར་མོ་ས་ཡ་700་གནང་རྒྱུའི་ཞལ་བཞེས་གནང་བ་དང་། རྒྱ་གར་ངོས་ནས་རྒྱལ་ཁབ་གཞན་ལ་ཉི་འོད་ཀྱི་གློག་འདོན་ལས་འཆར་ཐད་27་རོགས་རམ་བྱེད་རྒྱུ་ཡིན་ལུགས་གསུངས་འདུག། ཨ་མི་རི་ཀའི་རྒྱལ་དོན་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གྱིས་ཨ་ཧྥེ་རི་ཁའི་གླིང་ཆེན་ནང་གི་རྒྱལ་དོན་འཚམས་གཟིགས་ཐེངས་དང་པོ་དེ་རེས་གཟའ་ཟླ་བ་ཉིན་མཇུག་སྒྲིལ་གནང་ཡོད་པ་དང་། ཁོང་གིས་ད་ཐེངས་ཀྱི་གཟིགས་སྐོར་འདིའི་སྐབས་གླིང་ཆེན་དེའི་ནང་གི་རྒྱལ་ཁབ་གཉིས་ལ་འཇིགས་སྐུལ་དྲག་སྤྱོད་པར་གདོང་ལེན་གྱི་ལས་དོན་ཐོག་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་འདུག། ཁོང་གིས་ནཱི་ཇི་རི་ཡ་རྒྱལ་ཁབ་དེར་ཁ་ཆེའི་འཇིགས་སྐུལ་དྲག་སྤྱོད་ཤོག་ཁག་བོ་ཀོ་ཧ་རམ་ཡིས་བཙན་ཁྲིད་བྱས་པའི་སློབ་ཕྲུག་བུ་མོ་110་གློད་གྲོལ་ཡོང་ཐབས་ཆེད་གོ་མཚོན་དང་གསང་བའི་གནས་ཚུལ་མཁོ་སྤྲོད་ཀྱི་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་འདུག། ཁོང་གིས་ཡུལ་དེའི་ནང་གི་བུད་མེད་སློབ་ཕྲུག་དེ་དག་ཞི་བའི་ཐོག་གློད་གྲོལ་གཏོང་རྒྱུའི་ཐབས་ཤེས་གནང་དགོས་པའི་སྐོར་འབོད་སྐུལ་གནང་ཡོད་འདུག། ཡང་སྐུ་ཞབས་ཊི་ལར་སན་ཡིས་ནཱི་ཇི་རི་ཡའི་རྒྱལ་ཁབ་དེར་ཨ་མི་རི་ཀའི་གཏོར་རྒོལ་བཏང་མཁན་གྱི་དམག་གི་གནམ་གྲུ་Super Tucano A29་ཞེས་པ་གྲངས་12་ཚོང་སྒྱུར་གནང་རྒྱུའི་མོས་མཐུན་དང་། དེར་མ་གནས་ཨ་མི་རི་ཀའི་ཌོ་ལར་ས་ཡ་593་གནས་རྒྱུ་ཡིན་འདུག། ཁོང་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཅཱད་ནང་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྐབས། རྒྱལ་ཁབ་དེ་ཨ་མི་རི་ཀར་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གཅོག་རྒྱུར་མཉམ་འབྲེལ་གནང་མཁན་གྱི་རྒྱལ་ཁབ་ཞིག་ཡིན་སྐོར་གསུངས་པ་དང་། རྒྱལ་ཁབ་དེའི་ ཨན་ཌི་ཇ་མི་ན་ཞེས་པའི་གནམ་ཐང་དུ་ཨ་མི་རི་ཀའི་མི་མེད་གནམ་གྲུའི་བསྟི་གནས་ཤིག་དང་ཨ་མི་རི་ཀའི་དྲག་པོའི་དཔུང་དམག་གིས་རྒྱལ་ཁབ་དེའི་དཔུང་དམག་ལ་སྦྱོང་བརྡར་དང་གོ་མཚོན་གྱི་རོགས་རམ་ཡང་གནང་གི་ཡོད་པའི་སྐོར་གནས་ཚུལ་ནང་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། མུ་མཐུད་ནས་ལས་རིམ་ཁག་གསན་ཞུ་རོགས་གནང་། རྒྱ་གར་ལྷོ་ཕྱོགས་ཁུལ་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་རྣམས་ནས་ཞི་བའི་རྔམ་སྟོན་ཁྲོམ་སྐོར་དང་སྨོན་ལམ་ཚོགས་འདུ་གནང་བ་སོགས་ཀྱི་ལས་འགུལ་འདྲ་མིན་སྤེལ་བའི་སྒོ་ནས། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་59པའི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་3པའི་ཚེས་12ཉིན་དེ་སྔོན་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་རྒྱལ་གཅེས་དཔའ་མོ་ཚོས་མ་གྲོས་བསམ་པ་གཅིག་གྱུར་སྒོ་ནས་རྒྱ་གཞུང་གི་བཙན་འཛུལ་དྲག་གནོན་ལ་ཞི་བའི་གྱེན་ལངས་ཀྱི་ལས་འགུལ་སྤེལ་ཏེ་མི་ལོ་ཧྲིལ་པོ་59འཁོར་བའི་རྗེས་དྲན་གྱི་ཉིན་མོ་སྟེ། རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་དང་ཧུན་སུར། ཀོ་ལེ་གྷལ་བཅས་ས་གནས་ཁག་གསུམ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལྷན་ཚོགས་དེ་དག་གི་ཚོགས་མི་རྒན་གཞོན་བསྡོམས་པས་300བརྒལ་བ་ཞིག་ནས་མཱི་སོར་གྲོང་ཁྱེར་གྱི་རྒྱལ་ཁང་མདུན་ནས་དབུ་འཛུགས་ཀྱིས་མཱི་སོར་རྫོང་དཔོན་ལས་ཁུངས་བར་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད་ལ། སྐབས་དེར་བོད་མི་ཚོས་བོད་ཀྱི་རྒྱལ་དར་དང་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་བོད་མི་རྒྱལ་གཅེས་པ་ཚོའི་སྐུ་པར་བསྣམས་ཤིང་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། རྒྱ་མིས་བོད་ནང་དྲག་གནོན་བྱེད་རྒྱུ་མཚམས་འཇོག་དགོས་པ་དང་རྒྱ་གར་གྱི་སྲུང་སྐྱོབ་ཆེད་བོད་ལ་རང་དབང་དགོས་པ་སོགས་ཀྱི་འབོད་ཚིག་འདྲ་མིན་འཁོད་པའི་ཡིག་བྱང་དང་སྐད་འབོད་གནང་བཞིན་པའི་ངང་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བའི་མཐའ་མཇུག་ཏུ་མཱི་སོར་རྫོང་དཔོན་བརྒྱུད་དེ་རྒྱལ་ཚོགས་ལ་བོད་དོན་དང་འབྲེལ་བའི་དགོས་འདུན་དོན་ཚན་ལྔ་ཅན་གྱི་ཞུ་སྙན་ཞིག་ཕུལ་བའི་སྐབས། རྫོང་དཔོན་དང་རྒྱ་གར་གསར་འགོད་པ་རྣམ་པས་བུད་མེད་ལས་འགུལ་ལ་བསྔགས་བརྗོད་ཀྱི་རྒྱབ་སྐྱོར་ཡོད་པའི་བཀའ་མོལ་གནང་ཡོད་སྐོར། སྦེལ་ཀོབ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྫོང་དཔོན་མར་ཕེབས་ནས་གང་གསུངས་སོང་ཟེར་ན། ད་ལྟ་བར་དུ་བོད་པའི་བུད་མེད་རྣམས་ནས་ཁུར་མཉམ་ལེན་གྱི་ཐོག་ནས་ཕྱག་ལས་མང་པོ་གནང་གི་འདུག་བསྔགས་བརྗོད་ཡོད། བསྔགས་བརྗོད་ཡོད་པ་དང་སྦྲགས། ང་ཚོའི་ངོས་ནས་རྒྱབ་སྐྱོར་གང་ཐུབ་ཅི་ཐུབ་ཞུ་གི་ཡིན། ད་ལྟ་བར་དུ་ཞུ་ཡིན། མ་འོངས་པར་ཞུ་གི་ཡིན། དེ་རིང་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མཚན་ཐོག་ལ་ཡར་འདུག་བཀོད་པ་དེ་ང་རང་རང་གིས་ད་ལྟ་རང་བཏང་གི་ཡིན། རྒྱབ་སྐྱོར་ཡོད་གསུངས་པའི་ཐོག་ནས་དེ་འདྲ་ཞིག་གནང་སོང་། དེའི་ཐོག་ལ་ཡང་གསར་འགོད་པ་མང་པོ་ཞིག་ཕེབས་ཡོད་རེད། གསར་འགོད་པ་ཚང་མས་ཀྱི་ཡིན་དང་ཡིན། ང་ཚོ་ཚང་མས་ཀྱི་རྒྱ་གར་ལ་ཡོད་པའི་ང་ཚོའི་ལས་འགན་ཅིག་ཆགས་བསྡད་ཡོད་རེད། ད་དུང་ཁོ་མོས་མུ་མཐུད་དེ་ལས་འགུལ་དེའི་དགོས་འདུན་དང་ཞུ་སྙན་གྱི་ནང་དོན་ཁག་གི་སྐོར་ངོ་སྤྲོད་གནང་ཡ་ལ། ང་ཚོས་དགོས་འདུན་དོན་ཚན་ཁ་ཤས་ཤིག་བཏོན་ཡོད། དེའི་ཐོག་ནས་ཞི་ཅིན་ཕིང་ཡིན། ད་རྒྱ་མི་དཔོན་པོ་ཞི་ཅིན་ཕིང་ཡིན་ནས་ཨ་ནི་བོད་པའི་ད་བོད་མིའི་སྒྲིག་འཛུགས་སྐུ་ཚབ་མཉམ་དུ་བཀའ་མོལ་གནང་དགོས་ཀྱི་འདུག་ད་ལྟ་བར་དུ་བཙོན་པ་དེ་ཚོ་གློད་གྲོལ་བཏང་དགོས་འདུག་པཎ་ཆེན་རིན་པོ་ཆེ་གཙོས་པའི་བཙོན་པ་མང་ཉེས་བཙོན་པ་མང་པོ་ཞིག་བཙོན་འཇུག་གནང་བ་དེ་ཚོ་བཙོན་འཇུག་བྱས་ཡོད། དེ་ཚོ་ཚང་མ་མར་གློད་གྲོལ་བཏང་དགོས་ཀྱི་འདུག་ད་ག་ནང་བཞིན་བོད་ཀྱི་དགོན་པ་ཁག་གཏོར་བཤིག་བཏང་ཡ་ནས་མཚམས་འཇོག་དགོས་ཀྱི་འདུག་ཟེར་ནས་དེ་འདྲའི་དོན་ཚན་ལྔ་ཞིག་ང་ཚོས་སྔ་ཕྱི་བར་ཞིག་ཕུལ་ཡོད་རེད། ཡང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་དེ་སྔོན་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་ནས་ཡིན་པ། རྒྱལ་གཅེས་པ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཨ་མ་ཨ་ཅག་གཡང་འཛོམས་ལགས་ཀྱིས་གསུང་ཡ་བྱས་ན། ཁོང་གི་བུས་བོད་དོན་ཆེད་རང་སྲོག་དོར་བ་དེར་རྒྱབ་སྐྱོར་དང་འབྲེལ་ཁོ་མོས་ཀྱང་བོད་མིའི་རང་དབང་སླར་གསོ་མ་བྱུང་བར་དུ། བོད་དོན་ལས་འགུལ་གང་ཅིར་མཉམ་ཞུགས་བྱ་རྒྱུ་ཡིན་པའི་འགྲེལ་བརྗོད་གནང་བྱུང་། དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་མོན་གྷོ་དང་ཨོ་རི་ས་བཅས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་གཞིས་ཁོངས་སོ་སོའི་ལས་སྣེ་རྣམ་པ་གཙོས་པའི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་མཉམ་འཛོམས་ཐོག་བོད་དོན་ཆེད་རང་སྲོག་དོར་བའི་བོད་མི་རྒྱལ་གཅེས་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་ཚོགས་སྒྲུབ་གནང་སྟེ། མཛད་སྒོ་ཚོགས་པའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་59པའི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཤེས་ཡོན་སློབ་གསོའི་ནང་བཟང་སྤྱོད་གོང་འཕེལ་གཏོང་ཐབས་བྱེད་དགོས་རྒྱུ་གལ་འགངས་ཆེན་པོ་ཡིན་ལུགས་བཀའ་གནང་ཡོད་པའི་སྐོར། ང་ཚོའི་བཞུགས་སྒར་གྱི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་ཞིག་བསྐྱར་དུ་གསན་རོགས་གནང་། སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་ཕྱི་ལོ་2018ཟླ་བ་3པའི་ཚེས་12ནས་16བར་ཉིན་གྲངས་ལྔ་ཡི་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐོང་ཚོགས་གནང་བའི་ཐོག་ཉིན་དང་པོའི་ཚོགས་འདུའི་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་མཛད་དོན་ལ། So one purpose of our meeting right from the beginning is how to cultivate, how to educate on the basis of scientific finding. Children say God, oh, I think too young, maybe, oh, God, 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 God. Then growing, where is God? So, དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་ཚོགས་འདུའི་དམིགས་ཡུལ་གཅིག་དེ་ཐོག་མ་ཉིད་ནས་ནང་སེམས་ཀྱི་བཟང་པོའི་ཡོན་ཏན་དེ་ཚན་རིག་དང་མཐུན་པའི་ཐོག་ཤེས་ཡོན་གྱི་ལམ་ནས་སྤེལ་དགོས་པ་ཞིག་ལས་ཕྲུ་གུ་ཆུང་དུས་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་རེ་བ་བྱས་པ་ལྟ་བུ་བྱས་ན་འགྲིག་གི་ཡོད་ཀྱང་རིམ་པས་དཀོན་མཆོག་ཟེར་ན་ག་འདྲ་ཡིན་ན་བསམ་པའི་དོགས་པ་སླེབས་ཀྱི་ཡོད་སྟབས་བཟང་པོའི་ཡོན་ཏན་དེ་ཤེས་ཡོན་རང་གི་ཐོག་ནས་སྤེལ་དགོས་པ་འདི་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་དོན་ལ། Our generation who witnessed past century, too much violence. At the beginning of 21st century, too much violence. Now it is our responsibility to show next generation. We have to pay more attention about our inner value. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་མི་རབས་འདིས་འདས་པའི་དུས་རབས་ནང་དྲག་པོའི་ལམ་གྱི་ཐོག་ནས་གདུག་རྩུབ་ག་ཚོད་མྱོང་ཡོད་མེད་དང་ད་ཆ་འཛམ་གླིང་འདིའི་ཐོག་མི་རབས་རྗེས་མ་ཚོར་ནང་སེམས་ཀྱི་བཟང་པོའི་ཡོན་ཏན་གོང་མཐོར་གཏོང་ཡ་དང་དོ་སྣང་ཤུགས་ཆེ་རུ་གཏོང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་མཛད་སོང་། ཡང་སྐབས་དེར་ཨ་རི་ཝིས་ཀོན་སིན་གཙུག་ལག་སློབ་གཉེར་ཁང་གི་ཀླད་རྩའི་ཚན་རིག་པ་རི་ཅར་ཌེ་བིད་སོན་ལགས་ཀྱིས་བྱིས་པའི་ནུས་སྟོབས་གོང་འཕེལ་དང་སྤྱི་ཚོགས་ནང་ཚོང་སྙོར་སྦྱོང་བརྡར་དང་འབྲེལ་བའི་སྐོར་གསུངས་དོན་ལ། In economic terms, for us to invest in our children and to educate starting very early in life. So important. There's an urgent need. དེ་ཡང་ཁོང་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཚན་རིག་པ་ཞིག་གིས་ཉམས་ཞིབ་གནང་བའི་ནང་ཕྲུ་གུ་ཆུང་དུས་སྐབས་ཤེས་ཡོན་སློབ་གསོ་སྤྲད་པ་ཡིན་ན་དཔལ་འབྱོར་རིག་པའི་ཐོག་ནས་མ་འཛུགས་ཀྱི་ཁེ་ཕན་ཆེ་བ་ཡོད་པ་ལྟ་བུ་གཅིག་པ་ཡིན་པའི་སྐོར་གསུངས་གནང་ཡོད་སྟབས་ཆུང་དུས་ཤེས་ཡོན་སྤྲོད་དགོས་པ་དེ་གལ་ཆེན་པོ་དང་ཛ་དྲག་ཆགས་ཡོད་ཅེས་གསུངས་གནང་སོང་། སྐབས་དེར་སེམས་དང་སྲོག་གི་ཚོགས་གཙོ་སུ་སན་བོར་ལགས་ཀྱིས། To explore over the next five days how we can educate our children to be compassionate, caring citizens committed to the common good. དེ་ཡང་ཁོང་གིས་ང་ཚོ་ཉིན་ལྔའི་ཚོགས་འདུ་འདིའི་ནང་གཙོ་བོ་ཤེས་ཡོན་གྱི་ལམ་ནས་ཕྲུ་གུ་ཚོ་བཟང་སྤྱོད་དང་བྱམས་བརྩེ་ལྡན་པ་སྤྱི་ཚོགས་ལ་འགན་འཁུར་ཐུབ་མཁན་གྱི་མི་རབས་ཤིག་བཟོ་ཐབས་སྐོར་གྲོས་བསྡུར་གནང་ཡ་རེད་ཅེས་ངོ་སྤྲོད་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱིན་སྐད་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཐེངས་འདིའི་ཚོགས་འདུའི་དམིགས་བསལ་ཁྱད་ཆོས་ག་རེ་ཡོད་མེད་སྐོར་ངོ་སྤྲོད་གནང་གསལ་དུ། ད་ལན་འདི་ཚོགས་འདུ་འདི་དམིགས་བསལ་ག་རེ་ཟེར་ལབ་ན་སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་གོ་སྡིངས་ཆ་ཅིག་བཟོས་བྱས། ད་སྡིངས་ཆ་འདིའི་སྒང་ལ་ཡ་གང་ལྟར་ཚན་རིག་པ་ད་ལྟ་བར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་ད་དཔེར་ན་ཅིག་སྤུ་གུ་ལ་བཟང་སྤྱོད་བསླབ་དགོས་ཀྱི་ན་ད་བཟང་སྤྱོད་བསླབ་ཡས་ཀྱི་ཆ་རྐྱེན་རེད་པ་དེ་ད་མ་སོ་ནས་ལོ་ག་ཚོད་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། སྤུ་གུའི་གཤིས་ཀ་དང་མ་སོ་ནས་ཅིག་ཁྱད་པར་ཡོང་ཡས་དེ་ལོ་ག་ཚོད་ཙམ་ནས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ལ་ཡ་བསླབ་པ་ཡིན་ན་ཨ་ནི་བསླབ་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད། ཐེངས་འདིའི་ཚོགས་འདུའི་བརྗོད་གཞི་དེ་འགྲོ་བ་མིའི་བདེ་སྐྱིད་སྐོར་བསམ་བློ་གསར་གཏོད་ཞེས་པ་ཡིན་པ་དང་ཚོགས་འདུའི་ནང་གཏམ་བཤད་གནང་མཁན་ཁོངས་ཨ་རི་དང་ཁེ་ན་ཌ་སོགས་ནས་ཀླད་རྩའི་ཚན་རིག་པ་དང་སེམས་ཁམས་རིག་པ་སློབ་གྲྭའི་དགེ་རྒན་སོགས་དང་བཙན་བྱོལ་བོད་མིའི་ཤེས་ཡོན་འགན་འཁུར་བ་དང་དགེ་འདུན་པ་སོགས་ཚོགས་བཅར་བ་300བརྒལ་བ་ནས་མཉམ་ཞུགས་གནང་ཡོད་འདུག་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལ་ལུས་ཀྱི་འཕྲོད་བསྟེན་དགོས་པ་བཞིན་སེམས་ཁམས་ཀྱི་འཕྲོད་བསྟེན་དགོས་པ་དེ་ཡང་གལ་ཆེན་པོ་ཡིན་ལུགས་སྐོར་བཀའ་སློབ་སྩལ་གནང་མཛད་སོང་། གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་གཏོང་རྒྱུའི་ཆེད་རྒྱ་ནག་གི་རྩ་ཁྲིམས་ལ་བསྒྱུར་བཅོས་བཏང་པའི་སྐོར་དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། རྒྱ་ནག་གཞུང་གིས་རྒྱ་ནག་གི་སྲིད་འཛིན་གྱི་དུས་ཡུན་ཚད་གཞི་མེད་པ་བཟོ་རྒྱུའི་ལས་དོན་འཆར་གཞི་དེ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནས་ཐག་གཅོད་ཡོང་རྒྱུའི་ལས་འཆར་བཏོན་པ་བཞིན་བདུན་ཕྲག་འདིའི་རེས་གཟའ་ཉི་མའི་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་བརྒྱུད་རིམ་ནས་ཐག་གཅོད་བྱུང་སྟེ་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྲིད་འཛིན་གྱི་དབང་ཆ་སྲ་བརྟན་དུ་ཕྱིན་ཡོད་པ་རེད། དེང་སྐབས་འཚོགས་བཞིན་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནང་དེ་ཉིན་མི་དམངས་འཐུས་མི་3000ལྷག་ཙམ་ཞུགས་གནང་ཡོད་པ་དང་། དེའི་ནང་རྒྱ་ནག་གི་རྩ་ཁྲིམས་བཟོ་བཅོས་ཀྱི་གྲོས་གཞིར་འཐུས་མི་མང་མོས་ཀྱིས་མོས་མཐུན་བྱས་པ་ པ་དང་། ངོ་རྒོལ་འོས་ཤོག་འཕེན་མཁན་འཐུས་མི་གཉིས་དང་། བར་ཞུགས་གནང་མཁན་འཐུས་མི་གསུམ། འོས་ཤོག་རྩིས་མེད་ཕྱིན་པ་གཅིག་བཅས་ཀྱི་ཐོག་ནས་རྩ་ཁྲིམས་བཟོ་བཅོས་གྲོས་འཆར་དེར་ལྷན་ཚོགས་དེའི་བརྒྱུད་རིམ་ནང་མང་མོས་རྒྱབ་སྐྱོར་ཐོབ་སྟེ། མཐར་རྒྱ་ནག་ཕྱི་ནང་དུ་རྩོད་གཞི་ཅན་གྱི་རྩ་ཁྲིམས་བཟོ་བཅོས་ཀྱི་གནད་དོན་ནང་རྒྱལ་ཁབ་ཀྱི་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པའི་ལས་ཡུན་དེ་སྐབས་གཉིས་ལས་བརྒལ་མི་ཆོག་པའི་རྩ་ཁྲིམས་སུ་བཀོད་པའི་གཏན་འབེབས་དེ་བཟོ་བཅོས་བྱས་ཏེ་ལས་ཡུན་མི་དགོས་པ་བཟོས་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་གི་སྲིད་འཛིན་ལས་ཡུན་དུས་བཀག་མེད་པ་བཟོ་རྒྱུའི་གྲོས་འཆར་དེ་ཐོག་མར་བཏོན་པའི་སྐབས། སྤྱི་ཚོགས་དྲ་རྒྱའི་ནང་སྐྱོན་བརྗོད་རིམ་པ་བྱས་ཡོད་ཀྱང་། གཞུང་ཕྱོགས་ནས་དྲ་རྒྱ་དེ་དག་བཀག་སྡོམ་དང་སྐྱོན་བརྗོད་བྱེད་མཁན་གྱི་མི་སྣ་མང་པོ་ཞིག་དམ་དྲག་བྱས་ཡོད་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། དེ་ནང་བཞིན་ཕྱི་རྒྱལ་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་གཉེར་བྱེད་བཞིན་པའི་རྒྱ་རིགས་སློབ་མ་ཚོ་ཞིག་གིས་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་སྒེར་གཅོད་ལ་ངོ་རྒོལ་བྱས་ཡོད་པ་རེད། དེ་ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་གྱི་བྷྲུག་ལིན་གཙུག་ལག་སློབ་གྲྭའི་རྒྱ་རིགས་གཞོན་སྐྱེས་སློབ་མ་ལོང་ཞའོ་ལི་ཟེར་བས། ཞི་ཅིན་ཕིང་ནི་ངའི་སྲིད་འཛིན་རྩ་བ་ནས་མིན་ཅེས་པའི་སྦྱར་ཡིག་ཆེན་པོ་ཞིག་སློབ་གྲྭ་ཆེན་མོའི་དཔེ་མཛོད་ཁང་ནང་སྦྱར་ཡོད་པ་རེད། དེ་ནས་ནིའུ་ཡོག་གསར་ཤོག་གིས་ཁོང་ལ་བཅར་འདྲི་གནང་བའི་སྐབས། ཁོང་གིས་རྒྱ་ནག་དམར་ཤོག་ཚོགས་པ་དེ་ནི་སྲིད་དབང་སྒེར་གཅོད་པ་ཞིག་རེད། ཞི་ཅིན་ཕིང་ངའི་སྲིད་འཛིན་རྩ་བ་ནས་མིན། མི་སུ་གཅིག་གིས་ཁོང་ལ་འོས་འཕེན་ཡོད་མ་རེད་ཅེས་བརྗོད་འདུག་དེ་དང་གཅིག་མཚུངས། ཨ་རིའི་ཀ་ལི་ཧྥོ་ནི་ཡ་དང་སན་ཌི་ཡེ་གོ་སོགས་ཨ་རི་དང་ཨིང་ལན་གྱི་གཙུག་ལག་སློབ་གཉེར་ཁང་བཅུ་གྲངས་ཙམ་ནང་དུ་ཡང་རྒྱ་རིགས་སློབ་ཕྲུག་ཚོས་དེ་དག་ངོ་རྒོལ་གནང་ཡོད་པ་རེད། གནད་དོན་འདིའི་ཐོག་རྒྱ་ནག་གི་དོན་གཉེར་བ་ཞིག་གིས་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་གནས་ཚུལ་ངོ་སྤྲོད་གནང་བའི་ནང་། 我觉得这样做相对于 Not My President 的活动来说，能让大家更加的看到问题的本质。问题的本质其实不在于习近平如何践踏宪法，而在于共产党从他的立国之始就一直在玩弄宪法、践踏宪法。所谓的宪法，无非就是一块黑社会的遮羞布而已。 དེ་ཡང་ཁོང་གིས་རྩ་ཁྲིམས་བཟོ་བཅོས་བྱེད་ཡག་གི་གནད་དོན་ཐུག་ས་དེ་ནི་ཞི་ཅིན་ཕིང་གིས་རྩ་ཁྲིམས་ལ་རྩིས་མེད་བཏང་བ་དེ་མིན་པར། དེ་ནི་གུང་ཁྲན་ཏང་གིས་རྒྱལ་ཁབ་བཙུགས་པ་ནས་ཚུན་ཏེ་རྩ་ཁྲིམས་དེ་བརྩི་མ་བརྩི་རྒྱུའི་ལག་ཆ་ཞིག་ལ་བརྩི་གི་ཡོད་པ་རེད། རྩ་ཁྲིམས་དེ་སྤྱི་ཚོགས་ནག་པོའི་གདོང་ཁེབས་ཀྱི་གསང་རྒྱ་ནང་བཞིན་བྱེད་ཀྱི་ཡོད་པ་རེད། རྩ་ཁྲིམས་བསྒྱུར་བཅོས་བྱེད་པ་དེ་ནི་སྒེར་གཅོད་བྱེད་ཡག་ཞིག་ཡིན་པ་རེད་ཅེས་གསུངས་འདུག་ཡང་རྒྱལ་སྤྱིའི་ཐོག་ཡོད་པའི་ཤེས་ཡོན་ཅན་མང་པོ་ཞིག་གིས་ཐེངས་འདིའི་རྩ་ཁྲིམས་བཟོ་བཅོས་ནི་ཆབ་སྲིད་ཀྱི་ཕྱི་བཤིག་བརྒྱབ་པའི་ངོས་འཛིན་བྱེད་པ་དང་། ད་དུང་རྒྱ་ནག་སྐམ་སའི་ནང་ཡོད་པའི་ཤེས་ཡོན་ཅན་མང་པོ་ཞིག་གིས་ཉེ་བའི་ཆར་རྒྱ་ནག་གིས་རྩ་ཁྲིམས་བཟོ་བཅོས་བྱེད་རྒྱུ་དང་འབྲེལ་བའི་གནས་ཚུལ་བརྗོད་མཁན་ཚོར་གནོན་ཤུགས་ཆེན་པོ་ཕོག་སྟེ། ཕྱི་ཕྱོགས་བརྒྱུད་ལམ་གྱི་བཅར་འདྲི་དང་ལེན་བྱེད་མི་ཆོག་པའི་ཐ་ཚིག་བཏང་བའི་སྐོར་བཤད་ཡོད་པ་དང་། དེའི་ནང་ནས་མིང་འདོན་གནང་འདོད་མེད་པའི་ཤེས་ཡོན་ཅན་ཞིག་གིས་གྲོས་འཆམ་ཆེད་དོན་གྱི་མཇུག་འབྲས་དེར་ཡ་མཚན་དགོས་ཡ་མི་འདུག་རྒྱུན་ལྡན་ཞིག་རེད། དུས་ད་ལྟའི་ཆབ་སྲིད་ཀྱི་ཁོར་ཡུག་དང་སྐྱེ་ཁམས་དེ་འདྲའི་འོག་གལ་སྲིད་ངོ་རྒོལ་བྱེད་མཁན་འོས་ཤོག་འཕེན་མཁན་མང་བ་བྱུང་བ་ཡིན་ན། དངོས་གནས་ཡ་མཚན་སྐྱེ་དགོས་པ་ཞིག་རེད། འོས་ཤོག་འཕེན་མཁན་60%ནས་70%ཚང་མ་དཔོན་རིགས་དང་90%གུང་ཁྲན་ཚོགས་པའི་ཚོགས་མི་རེད། དེར་སྤྱི་མོས་མོས་མཐུན་མ་བྱུང་ན། ཨ་ནི་ཡ་མཚན་སྐྱེ་དགོས་པ་ཞིག་རེད་ཅེས་ངོས་འཛིན་གནང་འདུག་གང་ལྟར། ཐེངས་འདིའི་རྩ་ཁྲིམས་བསྒྱུར་བཅོས་བྱེད་དོན་ཐད་ཕྱི་ནང་ཚང་མས་ཐུགས་སྣང་གནང་གཞི་ཆེན་པོ་ཞིག་བྱུང་ཡོད་པ་དང་། ལྷག་པར་དུ་རྒྱ་ནག་གི་རྩ་ཁྲིམས་བསྒྱུར་བཅོས་ལ་གྲོས་འཆམ་བྱུང་བ་དེས་འཛམ་གླིང་ཁྱོན་ཡོངས་ཀྱི་དམངས་གཙོ་ཉམས་རྒུད་དུ་འགྲོ་གཞི་ཞིག་ཆགས་ཡོད་མེད་ཀྱི་གླེང་གཞི་ཆེན་པོ་ཞིག་ལ་གྱུར་ཡོད་པ་མང་པོས་ངོས་འཛིན་གནང་གི་ཡོད་པ་རེད། ཡང་གསར་འགྱུར་འབྲེལ་བའི་ལེ་ཚན་གཞན་ཞིག་ནང་། ཉེ་ཆར་རྒྱ་གར་གཞུང་གིས་མཐོ་རིམ་དཔོན་རིགས་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བྱེད་སྒོ་ཁག་ནང་མཉམ་ཞུགས་མི་ཆོག་པའི་བཀོད་ཁྱབ་བཏང་བའི་གནད་དོན་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་ཚད་གཞི་མེད་པ་བཟོ་རྒྱུར་རྩ་ཁྲིམས་བསྐྱར་བཅོས་བྱས་པ་དེར་རྒྱ་གར་གཞུང་བློ་འཚབ་སྐྱེ་གཞིར་གྱུར་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་ཀརྨ་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གོང་དུ་ངོ་སྤྲོད་ཞུས་པ་བཞིན། ལས་རིམ་འདིའི་ཐོག་བོད་ཀྱི་ལོ་རྒྱུས་སྨྲ་བ་པོ་དང་ཁེ་ན་ཌའི་བྷི་རི་ཊིཤ་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ཨེ་ཤེ་ཡ་སློབ་གཉེར་ཁང་གི་ཨེ་ཤེ་ཡ་ནང་ཆོས་ལུགས་དང་དེང་དུས་སྤྱི་ཚོགས་ཚན་པའི་དབུ་འཛིན་སློབ་དཔོན་ཚེ་རིང་ཤཱཀྱ་ལགས་ཀྱིས་རྒྱ་གར་ནང་ཡོད་པའི་བོད་དོན་གྱི་དཀའ་རྙོག་སྐོར་ཆེད་རྩོམ་ཞིག་སྤེལ་བའི་ནང་། བོད་མི་ཚོས་རྒྱ་གར་གཞུང་ལ་བཀའ་དྲིན་རྗེས་དྲན་བྱེད་རྒྱུར་རྒྱུ་མཚན་ཡོད་ལ། འདས་པའི་ལོ་60རིང་རྒྱ་གར་གྱི་བཀའ་དྲིན་ལ་བརྟེན་ནས་བོད་མིའི་སྤྱི་ཚོགས་འཚོ་གནས་ཐུབ་ཡོད་པ་མ་ཟད། རྒྱལ་སྤྱིའི་ཐོག་ཆེ་མཐོང་ཡང་གང་འཚམ་ཐོབ་ཡོད་རེད། རྒྱ་གར་གྱིས་བོད་མི་སྐྱབས་བཅོལ་བ་ཚོར་སོ་སོའི་ལས་དོན་བསྒྲུབ་རྒྱུར་རང་དབང་སྤྲད་ཡོད་པ་རེད་ལ། ཐོབ་ཐང་དེ་རིགས་རྒྱལ་ཁབ་གཞན་དག་སུ་གཅིག་གིས་སྐྱབས་བཅོལ་བའི་ཚོགས་སྡེ་ཁག་ལ་གནང་མེད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་ད་ལམ་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་འགོ་བཙུགས་པ་ཧ་ལས་ཡ་མེད་ཀྱང་། རྒྱ་གར་གྱི་བློན་ཆེན་ལས་ཁུངས་ཀྱི་དྲུང་ཆེ་པི་ཀེ་སི་ན་ཡིས་ཕྱི་སྲིད་དྲུང་ཆེ་ཝི་ཇེ་གོ་ཀལ་གྱི་ལམ་སྟོན་འོག་རྒྱ་གར་གྱི་དཔོན་རིགས་ཚོ་ ཐུགས་རྗེ་ཆེ་ཞུའི་ལས་འགུལ་ནང་ལྷན་ཞུགས་མི་ཆོག་པའི་བཀའ་རྒྱ་བཏང་ནས་བོད་མིའི་སྒྲིག་འཛུགས་ཀྱིས་ལྡི་ལིར་གནང་རྒྱུའི་མཛད་སྒོ་རྡ་རམ་ས་ལར་སྤོ་དགོས་བྱུང་བ་རེད། ད་བར་བྱུང་མྱོང་མེད་པའི་ལམ་སྟོན་བཀོད་ཁྱབ་དེ་མ་འོངས་པར་རྒྱ་གར་གྱིས་རྒྱ་ནག་ལ་འབྲེལ་ལམ་གནང་ཕྱོགས་ཐད་འགྱུར་བ་གཏོང་རྒྱུའི་འདུན་མ་མཚོན་ཐུབ་ལ། ལོ་མང་རིང་རྒྱ་གར་གྱི་སྲིད་བྱུས་བཏིང་མཁན་ཚོས་དྲི་བ་ག་དུས་ནས་བཏང་ཡ་ནི་ཏཱ་ལའི་བླ་མ་དང་བོད་མི་ཚོ་རྒྱ་གར་ནང་ཡོད་པ་དེ་རྒྱ་གར་ལ་ཕན་གནོད་ཇི་ཡོད་སྐོར་ཡིན་པ་རེད། རྒྱ་གར་གྱི་སྲུང་སྐྱོབ་ལས་ཁུངས་ཀྱིས་བོད་ཀྱི་རྩ་དོན་དེ་རྒྱ་གར་གྱི་ཁེ་ཕན་དང་མ་རྩར་ངོས་འཛིན་གནང་གི་ཡོད་རུང་། ཕྱི་འབྲེལ་དཔོན་རིགས་ཚོས་བོད་ཀྱི་རྩ་དོན་དེ་རྒྱ་དཀར་ནག་གི་འབྲེལ་ལམ་ལ་གནོད་ཀྱི་ཡོད་པར་ངོས་འཛིན་གནང་གི་ཡོད་རེད། འགྱུར་བ་བཏང་བའི་སྲིད་བྱུས་གསར་པ་དེ་དེ་སྔ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་ཤར་ཨེ་ཤི་ཡ་དང་རྒྱ་ནག་ཚན་པའི་དབུ་འཛིན་གནང་མྱོང་དང་། པེ་ཅིང་དུ་རྒྱ་གར་གྱི་གཞུང་ཚབ་ཟུར་པ་ཝི་ཇེ་གོ་ཀིལ་གྱི་རྒྱབ་གཉེར་འོག་བྱུང་བ་ཞིག་ཡིན་ཅིང་། དེ་ནི་ཧ་ལས་དགོས་པའི་གནས་ཚུལ་མ་རེད། གོ་ཀིལ་གནས་སྤར་བྱས་པ་དེས་རྒྱ་ནག་རྒྱ་གར་གྱི་ཕྱི་སྲིད་ལས་དོན་ཐད་གནད་འགག་ཆེ་ཤོས་སུ་བརྩི་གི་ཡོད་པ་ཡང་མང་ཚོགས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་རེད། ཁོང་རྒྱ་ནག་ཧོང་ཀོང་། ཐའེ་ཝན་བཅས་སུ་གཞུང་ཚབ་གནང་མྱོང་ཡོད་པའི་ཁར། རྒྱ་ནག་ཐོག་མཁྱེན་རྒྱ་ཆེ་ཤོས་ཡིན་པར་ངོས་འཛིན་ཀྱང་བྱེད་ཀྱི་ཡོད་རེད། ཁོང་རྒྱ་ནག་ཏུ་ཕེབས་རྗེས་ཐོག་མར་པེ་ཅིང་དུ་ཕེབས་ནས། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་དང་མཇལ་འཕྲད་གནང་ཡོད་པ་མ་ཟད། སྔ་ལོ་དབྱར་དུས་རྒྱ་གར་བྱང་ཤར་གྱི་ས་ཁུལ་མདོ་ཁམས་ས་མཚམས་ཀྱི་ཛ་དྲག་གི་དཀའ་རྙོག་ཞི་འཇམ་གྱི་ཁོར་ཡུག་སྐྲུན་མཁན་ཀྱང་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་འདུག་ཁོང་གིས་བོད་དེ་རྒྱ་ནག་གི་སྲོག་ཤིང་ལྟ་བུ་ཡིན་པ། དེར་ཐེ་བྱུས་བྱས་ན་བཟོད་བསྲན་བྱེད་རྒྱུ་མིན་པ་ངོས་འཛིན་གནང་གི་ཡོད་རེད། ཕྱི་ལོ་2014་ལོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ལ་གཟིགས་སྐོར་དུ་ཕེབས་ནས་སྲིད་བློན་མོ་དི་མཆོག་དང་མཇལ་འཕྲད་སྐབས་ཕྱོགས་གཉིས་ཀས་མཛའ་འབྲེལ་གོང་མཐོར་སྤེལ་རྒྱུའི་ཐུགས་རེ་གནང་ཡོད་ཀྱང་། རིང་པོར་མ་སོང་བར་ཡུལ་གཉིས་ཀྱི་འབྲེལ་ལམ་འགྱུར་ལྡོག་ཆེན་པོ་བྱུང་ཡོད་རེད་ཅེས་གསུངས་གནང་འདུག་ཡང་རྒྱ་གར་གྱིས་གོང་ས་མཆོག་དང་རྒྱལ་བ་ཀརྨ་པ་རིན་པོ་ཆེ་རྣམ་གཉིས་རྒྱ་ནག་གི་ལྷོ་བོད་ཞེས་པའི་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གཟིགས་སྐོར་སྔ་རྗེས་གནང་བཅུག་པ་དེས་རྒྱ་གར་གྱི་ས་མཚམས་ཀྱི་དཀའ་རྙོག་ཐད་ལངས་ཕྱོགས་མཁྲེགས་འཛིན་གནང་རྒྱུ་ཡིན་པའི་རྣམ་འགྱུར་གསལ་པོ་སྟོན་གནང་ཡོད་རེད། དེ་དུས་བོད་མི་ཚོ་རྒྱ་གར་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། འོན་ཀྱང་ད་ལམ་གྱི་ལམ་སྟོན་བཀོད་ཁྱབ་དེ་རྒྱ་ནག་གཞུང་ངོ་སྲུང་དང་བསྟུན་མཁས་གནང་བར་མཚོན་ཐུབ། དེ་ལྟར་ཡང་རྒྱ་གར་གྱི་འཆར་འགོད་པ་ཚོས་རྒྱ་ནག་གིས་རྒྱ་གར་ལ་ལྟ་ཕྱོགས་དེ་རྒྱ་གར་གྱིས་གོང་ས་མཆོག་དང་བོད་མི་ཚོར་གཟིགས་སྐྱོང་གནང་ཕྱོགས་ལ་རག་ལུས་ཀྱི་ཡོད་བསམ་ན་ནོར་བ་རེད། རྒྱ་ནག་གིས་དེང་སང་བོད་དེ་གནད་འགག་ཆུང་ངུ་ཞིག་ལ་བརྩི་གི་མེད་པ་རེད། དེ་ལས་གལ་ཆེ་བའི་རྩ་དོན་མང་པོ་ཡོད་པའི་གྲས་ནས་གཅིག་ནི། སྲིད་འཛིན་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་ཞེས་པའི་རྒྱ་ཆེ་བའི་ལས་འགུལ་ལ་རྒྱབ་སྐྱོར་མ་གནང་བ་དེ་ཡིན་པ་རེད། ཡང་གོང་ས་མཆོག་སྐུ་ན་བགྲེས་པ་དང་འཛམ་གླིང་ཐོག་རྒྱ་ནག་གི་གནོན་ཤུགས་ཆེ་རུ་འགྲོ་བཞིན་པར་བརྟེན། བོད་མི་ཚོར་སེམས་ཁྲལ་ཐོལ་པ་སྐྱེ་གཞིར་གྱུར་ཡོད། བོད་མི་ཚོས་རྒྱ་གར་གཞུང་མང་གཉིས་ངོ་སྲུང་ཞུ་རྒྱུ་ཧ་ཅང་གལ་ཆེན་པོ་ཤེས་ཀྱི་ཡོད་པ་ལྟར། དེ་ལྟར་མངོན་གསལ་དོད་པོའི་ཐོག་ནས་བྱེད་དགོས་ཀྱི་རེད། འོན་ཀྱང་ཞུ་འབོད་དེ་རིགས་ལ་དགོངས་བཞེས་གནང་དང་མ་གནང་རྒྱ་གར་གྱི་སྲུང་སྐྱོབ་ལས་ཁུངས་དང་ཕྱི་སྲིད་ལས་ཁུངས་ཀྱི་ཁ་ལོ་སྒྱུར་མཁན་རྣམ་པ་ཚོར་རག་ལུས་ཀྱི་ཡོད་རེད་ཅེས་རྩོམ་འབྲི་དེའི་ནང་བཀོད་གནང་འདུག་ཡང་རེས་གཟའ་ཉི་མའི་ཉིན། 常委会组成人员完全赞成、坚决拥护党中央关于修改宪法的决策部署。 རྒྱ་ནག་གི་མི་དམངས་ཚོགས་ཆེན་གྱི་རྩ་ཁྲིམས་བསྐྱར་བཅོས་ཀྱིས་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་ཚད་གཞི་མེད་པར་བཟོས་པ་དེས་འཛམ་གླིང་ས་ཕྱོགས་གང་སར་བློ་འཚབ་སྐྱེ་གཞིར་གྱུར་ཡོད་ཅིང་། རྒྱ་གར་གྱི་གནས་ཚུལ་ཞིབ་འཇུག་གནང་མཁན་ཁག་ཅིག་གིས་ཀྱང་སྲིད་འཛིན་ཞི་ཅིན་ཕིང་གིས་ལས་ཡུན་ལོ་10་ལས་ལྷག་པ་གནང་རྒྱུ་ཡིན་པ་དེར་སེམས་ཁྲལ་འཕར་མ་སྐྱེས་ཡོད་འདུག་དེ་ལྟར་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་རྟེན་གཞི་བྱས་པའི་ཇོ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭའི་ནང་རྒྱ་ནག་ཚན་པའི་སློབ་དཔོན་ཤྲི་རི་ཀཱན་ཀོན་ཌ་པ་ལི་ཡིས་སྲིད་འཛིན་ཞི་ཅིན་ཕིང་གིས་དམར་ཤོག་ཚོགས་པའི་དྲུང་ཆེ་དང་དབུས་དམག་དོན་ལྷན་ཁང་གི་དབུ་འཛིན་མུ་མཐུད་ནས་གནང་གི་ཡོད་མེད་དེ་ལྟ་རྒྱུ་རེད། སྲིད་འཛིན་དང་སྲིད་འཛིན་གཞོན་པའི་མིང་གནས་ཙམ་ལས་དབང་ཆ་དེ་ཙམ་མེད་པ་རེད། དབང་ཆ་ངོ་མ་དེ་དམར་ཤོག་ཚོགས་པའི་དྲུང་ཆེ་དང་དབུས་དམག་དོན་ལྷན་ཁང་གི་དབུ་འཛིན་གཉིས་ལ་ཡོད་རེད་ཅེས་གསུངས་གནང་འདུག་ཡང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཀན་ཝལ་སི་བལ་གྱིས་ཞི་ཅིན་ཕིང་གིས་ཕྱི་ལོ་2035་ལོར་རྒྱ་ནག་དྲག་པོའི་སྟོབས་ཤུགས་ཆེ་བའི་རྒྱལ་ཁབ་ཞིག་ཏུ་བཟོ་རྒྱུ་མ་ཟད། ཕྱི་ལོ་2049་ཙམ་ལ་རྒྱ་ནག་རྒྱལ་སྤྱིའི་འབྲེལ་ལམ་གྱི་སྡིངས་ཆ་གཙོ་བོར་འགྱུར་རྒྱུའི་རེ་བ་ཡང་བཅངས་ཀྱི་ཡོད་རེད། དེར་བརྟེན་རྒྱ་ནག་དང་རྒྱ་གར་དང་ཉེ་བའི་ས་ཁུལ་དང་དེ་དག་གི་ཕྱི་རོལ་དུ་ཡང་གནོན་ཤུགས་སྤྲོད་སྲིད་པ་རེད་ཅེས་གསུངས་གནང་འདུག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཀོ་རི་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་ང་རིག་འཛིན་ཆོས་སྒྲོན་ཡིན། ང་ཚོའི་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་ཡས་ནང་ལ། བོད་གནས་རྒྱལ་བའི་གླེང་བརྗོད་ཞེས་པའི་ལེ་ཚན་འདི་ཇོ་མོ་གླང་མའི་བུ་ཞེས་པའི་དཔེ་དེབ་ཀྱི་ནང་དོན་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་ཕབ་སྒྱུར་ཞུས་པ་ཞིག་བསྐྱར་ཟློས་ཞུ་གི་ཡིན། ད་ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་ལེ་ཚན་དེའི་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅེས་པའི་ཕྱག་དེབ་རྩོམ་པ་པོ་དང་བོད་ཀྱི་གནས་ཚུལ་དང་འབྲེལ་ཡོད་ཐད་དཔྱད་རྩོམ་སྤེལ་གནང་མཁན་འདི་གའི་གསར་འགོད་པ་ཝོ་རན་སི་མིད་ལགས་ཀྱིས་གངས་རི་ཇོ་མོ་གླང་མའི་བུ་ཞེས་འགོ་བརྗོད་དུ་འཁོད་པའི་དཔྱད་རྩོམ་སྤེལ་བ་དེའི་ལེའུ་19་པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། དིང་རི་ངག་དབང་ལགས་ཀྱིས་ཁོང་ནས་བརྩམས་པའི་གངས་རི་ཇོ་མོ་གླང་མའི་བུ་ཞེས་པའི་དེབ་དེ་ནི་ཁོང་གི་མི་ཚེའི་ལོ་རྒྱུས་ཙམ་མ་ཡིན་པར། དེ་ནི་རྒྱ་མི་དམར་པོའི་གདུག་རྩུབ་ཆེ་བའི་སྡུག་སྦྱོང་མནར་གཅོད་བཏང་བ་ཁོང་དང་མཚུངས་པར་བོད་རྒྱ་ཆེའི་མི་མང་རྣམས་ཀྱིས་སྡུག་བསྔལ་མྱངས་དང་མྱོང་བཞིན་པའི་བདེན་དཔང་ཡིན་སྐོར་འགྲེལ་བརྗོད་གནང་ཡོད་པ་རེད། དེབ་དེས་བོད་དེ་རྒྱལ་ཁབ་ཅིག་ཡིན་པ་ཡུན་རིང་འཚོ་གནས་ཆེད་བོད་རྒྱ་ཆེའི་མི་མང་རྣམས་ཀྱིས་སྙིང་རུས་ཆེན་པོ་དང་ནུས་ཤུགས་ཧ་ཅང་ཆེན་པོའི་སྒོ་ནས་འབད་བརྩོན་གནང་བཞིན་པ་དང་། བོད་མི་མང་གིས་བོད་རང་བཙན་སླར་གསོ་ཡོང་བའི་མངོན་འདོད་ཁག་གསལ་ཁ་ཐོན་པའི་ཐུགས་རེ་ཡང་གནང་ཡོད་པ་རེད། ངག་དབང་ལགས་ཀྱིས་བརྩམས་པའི་གངས་རི་ཇོ་མོ་གླང་མའི་བུ་ཞེས་པའི་དེབ་དེ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་བོད་ཀྱི་93་ལས་འགུལ་ཚོགས་པས་དཔར་འགྲེམས་ཞུས་པ་དང་། དེ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམས་ཀྱིས་རང་གི་མི་ཚེའི་ལོ་རྒྱུས་ཁག་དེབ་ནང་བྲིས་གནང་བའི་དཔེ་དེབ་རིམ་པ་མང་པོ་གོང་ཞུས་ཚོགས་པས་དཔར་འགྲེམས་ཞུས་པའི་ནང་ནས་གཅིག་ཡིན་པ་རེད། ངག་དབང་ལགས་1959་ལོའི་ཕྱི་ཟླ་3་པའི་ཚེས་12་ཉིན་འཛིན་བཟུང་བྱས་ཡོད་ཅིང་། ཉིན་དེ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་རྒྱ་ཆེའི་མི་མང་རྣམས་ཀྱིས་རྒྱ་མི་དམར་པོའི་བཙན་འཛུལ་ལ་རང་དབང་གྱེན་ལངས་གནང་འགོ་བཙུགས་ཏེ་ཉིན་གཉིས་ཕྱིན་པའི་རྗེས་རེད། ཁོང་འཛིན་བཟུང་བྱེད་དོན་ནི་ཁོང་བོད་པའི་དམག་མི་ཟུར་པ་ཞིག་ཡིན་པར་བརྟེན་ནས་རེད། ཁོང་གི་ལྷན་དུ་དིང་རི་བཅའ་ཐང་དང་ཤོག་ཁོངས་ཀྱི་བོད་དམག་ཟུར་པ་100་འཛིན་བཟུང་བྱས་ཏེ། ཁོང་རྣམས་ལྷ་སའི་ཤར་ཕྱོགས་ཆུ་ཤུགས་གློག་འདོན་ལས་གཞི་རྔ་ཆེན་ཐང་ལ་ངལ་རྩོལ་རྒྱུག་པར་བཏང་། 1962་ལོར་རྔ་ཆེན་ཆུ་ཤུགས་གློག་ཁང་གསར་རྒྱག་གི་ལས་གཞི་ཚར་བའི་རྗེས་སུ་ངག་དབང་ལགས་གཞིས་ཀ་རྩེར་ཡོད་པའི་བཀར་ཁང་བཙོན་ཁང་ལ་ཕྱིར་ལོག་བཏང་། 1965་ལོར་ངག་དབང་ལགས་ལས་མི་ཟེར་བ་ཆགས་པ་དང་། དེ་ནས་ཁོང་ཀོང་པོ་དཔའ་བོ་བཀྲ་མོར་ཡོད་པའི་སྟག་ལུང་ངལ་རྩོལ་བསྒྱུར་བཀོད་ར་བར་བཏང་བ་དང་། ངལ་རྩོལ་བསྒྱུར་བཀོད་ར་བ་དེ་ནི་ཀོང་པོའི་ནང་ངལ་རྩོལ་བསྒྱུར་བཀོད་ར་བ་ཆེན་པོ་བདུན་ཡོད་པའི་ནང་ནས་གཅིག་ཡིན་པ་རེད། ངག་དབང་ལགས་ཀྱིས་སྤོ་བོ་བཀྲ་མོ་གཙོས་པའི་ངལ་རྩོལ་བསྒྱུར་བཀོད་ར་བ་གཞན་ཁག་ནང་རྒྱ་མི་དམར་པོར་འགོག་རྒོལ་བྱེད་མཁན་ཚོགས་པ་གསར་འཛུགས་བྱས་པའི་གསང་བ་དེ་1973་ལོར་ཕྱིར་གསལ་ཐོན་ཡོད་ཅིང་། ཚོགས་པ་དེའི་ཚོགས་མི་ཞིག་ལ་འགལ་འཛོལ་གཞན་ཞིག་བྱས་པའི་ནག་ཉེས་བཙུགས་ནས་དྲི་རྩད་བྱེད་སྐབས། ཁོ་པ་རང་ཉིད་སྲུང་སྐྱོབ་ཆེད་གོང་ཞུས་བོད་མིའི་ཚོགས་པ་དེ་ཡོད་པ་དང་། ཚོགས་པའི་ཚོགས་མི་ཁག་གི་སྐོར་གསང་བ་ཡང་བརྟོལ་བ་རེད། ངག་དབང་ལགས་ཀྱིས་བོད་ནང་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་སྤེལ་འགོ་བཙུགས་སྐབས། རྒྱ་མི་དམར་པོར་འགོག་རྒོལ་བྱེད་མཁན་བོད་མིའི་ཚོགས་པ་གསར་འཛུགས་གནང་དགོས་དོན་ནི། ཆབ་སྲིད་ལས་འགུལ་འདིའི་རྐྱེན་པས་འུར་ཟིང་དང་ཟིང་ཆ་ཆེན་པོ་ཡོད་པ་ནས་ཁེ་ཕན་ལེན་ཏེ། བཙོན་ཁང་དང་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་རྒྱུའི་དམིགས་ཡུལ་ཟིན་ཡོད་པ་རེད། ངག་དབང་ལགས་ཀྱིས་སྤོ་བོ་བཀྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བ་རེ་རེའི་ནང་ནས་ཚོགས་མི་གསར་འཛུགས་ཐུབ་ན་ཡང་། ཁོང་རྣམས་བྲོས་བྱོལ་དུ་ཕེབས་རྒྱུའི་གོ་སྐབས་ཐོབ་མེད་པ་རེད་ལ། དེ་དུས་ཚོགས་མི་འགའ་ཤས་ཀྱི་མིང་ཕྱིར་གསལ་ཐོན་པ་དང་། ཡང་ཚོགས་མི་འགའ་རེས་ཚོགས་མི་གཞན་ཚོའི་མིང་སྟོན་རྒྱུ་ལས་ལྡོག་སྟེ་རང་ཤི་བསྐྱོན་ཡོད་པ་རེད། རྒྱ་མི་དམར་པོས་1970་ལོར་བོད་མི་13་ཡིས་གསང་བའི་ཐོག་ནས་བྲོས་བྱོལ་དུ་འགྲོ་ཐབས་བྱེད་མཁན་ཡིན་ལུགས་ནག་ཉེས་བཙུགས་ནས། ཁོང་རྣམས་ལ་སྲོག་ཐོག་ཉེས་ཆད་བཏང་། དུས་ཚོད་དེ་ནི་སྙེ་མོའི་ནང་རྒྱ་མི་དམར་པོར་ངོ་རྒོལ་གྱེན་ལངས་བྱེད་མཁན་དང་། ངོ་རྒོལ་གྱེན་ལངས་བྱེད་མི་ཚོར་གདུང་སེམས་མཉམ་སྐྱེད་བྱེད་མཁན་ནམ། ཡང་ན་རྒྱ་མིའི་བཙན་དབང་ལ་ངོ་རྒོལ་བྱེད་མཁན་ཡིན་ལུགས་ནག་ཉེས་བཙུགས་ནས། བོད་མི་ཚོར་ཡ་ང་སྙིང་རྗེ་རྩ་བ་ནས་མེད་པར་སྲོག་ཐོག་ཉེས་ཆད་བཏང་བའི་རྗེས་ཙམ་ལ་རེད། སྤོ་བོ་བཀྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་གསང་བའི་སྒོ་ནས་རྒྱ་མིར་འགོག་རྒོལ་བྱེད་མཁན་ཚོགས་པའི་ཚོགས་མི་ཡིན་ལུགས་ནག་ཉེས་བཙུགས་ནས་སྲོག་ཐོག་ཉེས་ཆད་བཏང་ན་ཡང་། ཁོང་ཚོ་ནི་བོད་མིའི་འགོག་རྒོལ་ཚོགས་པའི་ཚོགས་མི་མིན་པ་དང་། ངག་དབང་ལགས་ཀྱི་མཚན་ཡང་སྐབས་དེར་ཕྱིར་གསལ་ཐོན་མེད་པ་རེད། དེ་ལྟར་ན་ཡང་། བོད་མི་ཆབ་སྲིད་བཙོན་པ་མང་པོར་སྲོག་ཐོག་ཉེས་ཆད་བཏང་བ་དེས། བོད་མི་ཚོས་རྒྱ་མི་དམར་པོར་ངོ་རྒོལ་གྱེན་ལངས་བྱེད་མི་དགོས་པའི་བོད་མི་རྣམས་ལ་ཞེད་སྣང་སྐུལ་བའི་གནོན་ཤུགས་སྤྲོད་རྒྱུར་དམིགས་པ་དེ་དེ་བཞིན་གྱི་ཤུགས་རྐྱེན་ཐེབས་ནས། ངག་དབང་ལགས་གཙོས་པའི་བོད་མི་ཆབ་སྲིད་བཙོན་པ་རྣམས་ཀྱིས་རྒྱ་མི་དམར་པོར་འགོག་རྒོལ་བྱེད་ཐབས་ཁག་ཡོངས་སུ་དོར་བའམ་སྐྱུར་འཇོག་བྱ་རྒྱུའི་ཐག་གཅོད་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གཟའ་འཁོར་འདིའི་བོད་གནས་ཁེ་ཕན་གླེང་བརྗོད་ཀྱི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་མུ་མཐུད་ནས་གསན་རོགས་གནང་། ངག་དབང་ལགས་གཙོས་པའི་བོད་མི་ཆབ་སྲིད་བཙོན་པ་རྣམས་ཀྱིས་རྒྱ་མི་དམར་པོར་འགོག་རྒོལ་གནང་འཆར་ཁག་ལོ་གསུམ་གྱི་གོང་ནས་ཡོངས་སུ་དོར་མིན་ལ་མ་ལྟོས་པར། 1973་ལོར་ངག་དབང་ལགས་ནི་རྒྱ་མི་དམར་པོར་འགོག་རྒོལ་བྱེད་མཁན་བོད་མིའི་གསང་བའི་ཚོགས་པའི་འགོ་ཁྲིད་ཡིན་པ་མངོན་གསལ་ཐོན་པ་དང་། ཚོགས་པ་དེའི་ཚོགས་མི་འགའ་ཤས་ཀྱི་མིང་ཕྱི་གསལ་ཐོན་པ་ཚོས་ངག་དབང་ལགས་ཚོགས་པ་དེའི་འགོ་ཁྲིད་ཡིན་སྐོར་མིང་འདོན་བྱས་པར་བརྟེན་ནས་ཡིན་པ་རེད། དེའི་རྗེས་སུ་རྒྱ་མིའི་ལས་བྱེད་པ་ཞིག་གིས་ངག་དབང་ལགས་ལ་དྲི་རྩད་ཚ་ནན་བྱས་ཏེ། ཁོང་ཚོགས་པ་དེའི་ནང་ཐེ་བྱུས་ཡོད་པ་ངོས་ལེན་བྱེད་དགོས་པ་དང་། དེའི་ནང་ཐེ་བྱུས་ཡོད་པའི་བོད་མི་གཞན་ཚང་མའི་མིང་འདོན་དགོས་པའི་དགོས་འདུན་ཡང་བཏོན་ཡོད་པ་རེད། ཡིན་ནའི་རྒྱ་མི་དམར་པོས་བོད་མིའི་གསང་བའི་ཚོགས་པ་དེའི་སྐོར་གྱི་གནས་ཚུལ་ཡོངས་རྫོགས་ཤེས་ཀྱི་ཡོད་ཚུལ་དང་། རང་གི་ནག་ཉེས་ངོས་ལེན་མ་བྱས་ཚེ་ཕན་ཐོགས་མེད་ཚུལ་བཤད་པ་དེ་དག་ནི་རྒྱ་མིས་མ་ཤེས་པའི་གནས་ཚུལ་ཁག་ཤེས་རྟོགས་ཆེད་དང་། བོད་མི་ཆབ་སྲིད་བཙོན་པ་ཚོར་རང་གི་ནག་ཉེས་ངོས་ལེན་བྱ་རྒྱུར་དམིགས་ནས་དྲི་རྩད་བྱ་རྒྱུའི་ཐབས་ཇུས་ཤིག་ཡིན་པ་ངག་དབང་ལགས་ལ་མཁྱེན་རྟོགས་ཡོད་སྟབས། རྒྱ་མིས་བོད་མིའི་གསང་བའི་ཚོགས་པ་དེའི་སྐོར་ག་ཚོད་ཤེས་ཀྱི་ཡོད་མེད་ཚང་མ་མཁྱེན་རྟོགས་མ་བྱུང་བར་དུ། ཁོང་གིས་ནག་ཉེས་ངོས་ལེན་རྩ་བ་ནས་མ་གནང་བར་བརྟེན་ནས། ཁོང་བཙོན་ཁང་ཆུང་ཆུང་ཞིག་ནང་ཁེར་རྐྱང་བདུན་ཕྲག་གཅིག་རིང་བཙོན་འཇུག་བྱས་ཏེ། རང་གི་ནག་ཉེས་ཁག་གི་སྐོར་བསམ་བློ་གཏོང་དགོས་སྐོར་བཤད། བདུན་ཕྲག་གཅིག་གི་རྗེས་སུ་གལ་ཏེ་ངག་དབང་ལགས་ཀྱིས་གསང་བའི་ཚོགས་པ་དེའི་ཚོགས་མི་གཞན་ཚང་མའི་མིང་ཕྱི་གསལ་མ་བཏོན་ཚེ། ཁོང་གསོད་རྒྱུའི་ཉེན་བརྡ་ཡང་བཏང་བ་མ་ཟད། ཁོང་ཁང་པ་ཆུང་ཆུང་ཞིག་ནང་ཡང་བསྐྱར་བདུན་ཕྲག་གཅིག་བཙོན་ཐོ་ཡང་མ་སྤྲད་པར་ཁེར་རྐྱང་ཟུར་བཀག་བཙོན་འཇུག་བྱས་པ་རེད། སྐབས་དེར་ངག་དབང་ལགས་ལ་གསང་བའི་ཐོག་ནས་འབྲེལ་བ་བྱེད་མཁན་ཞིག་བྱུང་སྟེ། བོད་མི་ཆབ་སྲིད་བཙོན་པ་གཞན་ཚོས་ཚོགས་པ་དེའི་སྐོར་ངོས་ལེན་ག་ཚོད་གནང་ཡོད་མེད་དང་། ཚོགས་མི་སུ་ཡི་མིང་ཕྱི་གསལ་ཐོན་ཡོད་མེད་སྐོར་མཁྱེན་རྟོགས་བྱུང་སྟབས། ཁོང་གི་མིང་ཕྱི་གསལ་ཐོན་ཟིན་པ་དེ་དག་གཅིག་པུས་ཚོགས་པ་དེའི་ནང་ཐེ་བྱུས་ཡོད་སྐོར་ངོས་ལེན་གནང་བ་མ་ཟད། རང་གི་ནག་ཉེས་ངོས་ལེན་ཆ་ཚང་བྱེད་མཁན་ཚོར་རྒྱ་ནག་གཞུང་གིས་ཉེས་པ་ཆག་ཡང་གཏོང་རྒྱུའི་སྲིད་བྱུས་ལ་རྒྱ་མིའི་ལས་བྱེད་པ་ཚོས་དམ་འཛིན་བྱེད་དགོས་པའི་དགོས་འདུན་ཡང་བཏོན་གནང་བ་རེད། ཡིན་ནའི་རྒྱ་མི་དམར་པོས་ངག་དབང་ལགས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་འདོད་ཡོད་པ་ཙམ་མ་ཟད། རྒྱ་གར་ནས་ཕྱིར་ལོག་གནང་བའི་རྗེས་སུ་དཔའ་བོ་འདྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་གི་བོད་མི་ཆབ་སྲིད་བཙོན་པ་གཞན་རྣམས་གློད་གྲོལ་གཏོང་རྒྱུའི་སླད་དུ་བོད་མིའི་གྱེན་ལོག་ཤོག་ཁག་འགོ་ཁྲིད་ཞུ་རྒྱུའི་འདུན་པ་ཡོད་སྐོར་ངོས་ལེན་བྱེད་དུ་བཅུག་པ་དང་། དེ་ནི་འཕྲལ་སྐད་ཤོར་གཞི་ཞིག་ཡིན་པ་རེད། ད་དུང་རྒྱ་མིའི་ལས་བྱེད་པ་ཚོས་ངག་དབང་ལགས་ཀྱིས་རང་གི་ནག་ཉེས་ཁག་ངོས་ལེན་མ་བྱས་ཀྱི་བར་དུ་འཐབ་འཛིང་དྲག་པོ་གཏོང་རྒྱུ་ཡིན་ལུགས་བཤད་པའི་ཁར། ཟླ་བ་གཉིས་རིང་དྲི་རྩད་ཚ་ནན་བྱས་པའི་རྐྱེན་གྱིས། ངག་དབང་ལགས་ཀྱིས་ད་ཆ་ཁོང་ལ་སྲོག་ཐོག་ཉེས་ཆད་གཏོང་རྒྱུ་ངེས་གཏན་ཡིན་སྐོར་བསམ་ཡོད་པ་རེད། ངག་དབང་ལགས་ཟླ་བ་11་རིང་ཁང་ཆུང་ཞིག་ནང་ཟུར་བཀག་བཙོན་འཇུག་བྱས་པ་དང་། ཉིན་གཅིག་བོད་ལྗོངས་ཉིན་རེའི་ཚགས་པར་གྱི་འདྲ་བཤུས་ཤིག་མི་ཞིག་གིས་ཁོང་ལ་སྤྲད་པའི་ནང་། ཆབ་སྲིད་བཙོན་པ་ཚོར་སྲིད་ཇུས་གུ་ཡངས་གསར་པ་གཏོང་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། དེ་ནི་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་གི་དཔོན་རིགས་ཀྲའོ་ཨིན་ལའེ་དང་ཏེང་ཞའོ་ཕིང་སོགས་ཀྱིས་མའོ་ཙེ་ཏུང་ལ་གང་འཚམ་རིང་སྟངས་འཛིན་དོ་དམ་བྱས་པའི་དུས་ཡུན་དེ་ཡིན་པ་རེད། དེ་འདྲ་སོང་ཙང་ངག་དབང་ལགས་ཀྱིས་རྒྱ་མིས་ཁོང་ལ་སྲོག་ཐོག་ཉེས་ཆད་ཕལ་ཆེར་གཏོང་རྒྱུ་མིན་སྐོར་དགོངས་པ་འཁོར་ཡོད་པ་རེད། དེ་དུས་རྒྱ་མིའི་བཙོན་སྲུང་དཔོན་རིགས་ཚོས་ངག་དབང་ལགས་ལ་སྲོག་ཐོག་ཉེས་ཆད་གཏོང་རྒྱུའི་ཐག་གཅོད་ཟིན་ན་ཡང་། སྲིད་ཇུས་གུ་ཡངས་གསར་པ་བཏང་བ་དེ་ལ་བརྟེན་ནས་ངག་དབང་ལགས་ལ་སྲོག་ཐོག་ཉེས་ཆད་གཏོང་རྒྱུའི་ཚབ་ལ་ལོ་5འི་རིང་བཙོན་འཇུག་འཕར་མ་བྱ་རྒྱུའི་ཐག་གཅོད་བྱེད་དགོས་བྱུང་ཡོད་པ་རེད། ད་ལྟ་གོང་དུ་སྙན་སྒྲོན་ཞུས་པའི་ཆེད་རྩོམ་འདི་ནི་འདི་གའི་གསར་འགོད་པ་ཝ་རན་སི་མིཐ་ལགས་ཀྱིས་བརྩམས་པ་དང་། བོད་སྐད་དུ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། དེ་ནས་ང་ཚོའི་ལེ་ཚན་མཐའ་མ་དེ་སྙན་སྒྲོན་ཞུ་རྒྱུར། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་། ཉེ་ཆར་སུད་སི་ནང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་སྐོར་དང་། དང་བླངས་དཔྱ་ཁྲལ་འབུལ་རྒྱུ་བོད་མིའི་ལས་འགན་ཡིན་སྐོར་མང་ཚོགས་ལ་བཀའ་སློབ་གནང་བའི་ནང་དོན་ཁག་ཚེ་དབང་དངོས་གྲུབ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། སང་ཉིན་ཕྱི་ཟླ་3པའི་ཚེས་14ནས་འགོ་འཛུགས་ཀྱིས་ཚེས་24བར་ཉིན་གྲངས་11རིང་བཞུགས་སྒར་རྡ་རམ་ས་ལར། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་ཚོགས་གནང་གི་ཡོད་པ་དང་། ཐེངས་འདིའི་གྲོས་ཚོགས་ནས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་སྤྱི་ལོ་2018-19ལོའི་སྔོན་རྩིས་གཏན་འབེབས་གནང་གི་ཡོད་སྟབས། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཀྱི་སྐོར་ལ། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཉེ་ཆར་ཕྱི་ཟླ་3པའི་ཚེས་4ཉིན་སུད་སི་མི་མང་རྣམས་ལ་བཀའ་སློབ་གནང་བའི་ནང་དོན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས། བཙན་བྱོལ་བོད་མི་རྣམས་རྒྱལ་ཁབ་35ལྷག་ནང་ལ་ཁ་བཀྲམ་ནས་གནས་ཡོད་སྟབས། བོད་མིའི་དཔལ་འབྱོར་གནས་བབ་ཞུ་རྒྱུ་དེ་ཁག་པོ་ཡིན་ཀྱང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་སྐོར་ཞུ་ཐུབ་རྒྱུ་ཡིན་པའི་སྐོར་གསུངས་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལམ་ལུགས་སྐོར་ཁོང་གིས་འགྲེལ་བརྗོད་གནང་ཡ་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་ལམ་ལུགས་འདི་དེ་སྔ་ལམ་ལུགས་ཡག་པོ་ཡོད་པ། དེ་ནས་རྒྱལ་བ་རིན་པོ་ཆེ་གིས་སྤྱི་འཐུས་ཁུ་བསྡུ་དང་བཀའ་ཤག་ཁུ་བསྡུ་གནང་བྱས་བཅའ་ཁྲིམས་ཀྱི་གསར་པ་ཕེབས་པ། རིན་པོ་ཆེ་ཚོགས་གཙོ་གནང་བྱས་འདི་འདྲའི་ལམ་ལུགས་གསར་པ་ཕེབས་པའི་ཐོག་ནས་ང་ཚོ་ཡང་གོམ་པ་སྤོ་སྟངས་མ་འདྲ་ཞིག་སྤོས་པ། དེ་ནས་བཟུང་ནས་ད་སྔོན་རྩིས་འབུལ་སྟངས་དེ་ཏོག་ཙམ་ཕྲན་བུ་རྒྱས་པ་ཕྱིན་པ་མ་འདྲ་ཕྱིན་པ། དེ་རིང་ཁ་སང་ད་རྣམ་པ་ཚོ་དེ་འདུག་བ་ཆ་བཞག་ན་ཏན་ཏན་གྲོས་ཚོགས་ཀྱི་ལས་རིམ་འདི་100%གཟུགས་མཐོང་རླུང་འཕྲིན་བརྒྱུད་ནས་དྲ་རྒྱའི་བརྒྱུད་ནས་གཟིགས་ཡས་ཀྱི་ཚང་མ་ཕྱི་གསལ་ནང་གསལ་རེད། ཟླ་ཉིན་ལྟ་བུ་ང་ཚོ་ཆ་བཞག་པ་ན། 2017ཕྱི་ཟླ་4པའི་ཚེས་1ནས་18ཕྱི་ཟླ་3པའི་ཚེས་31བར་དུ་ད་ལོ་རྫོགས་རྒྱུ་དང་ཟླ་བ་འདི་ལྷག་བསྡད་ཡོད་རེད་བ། འདི་ནང་ལོགས་ལ་ང་ཚོ་ཐོག་མར་སྔོན་རྩིས་འཆར་གཞི་ཕུལ་བའི་སྐབས་སུ་རྒྱ་གར་སྒོར་མོ་ས་ཡ་2434འཆར་གཞི་ཕུལ་བ་རེད། གྲོས་ཚོགས་ལ་འདི་ག་འགྲོ་ས་རེད། ཡང་ལོ་སྔོན་མའི་རྩིས་ནས་ད་ལྟ་འགྲོ་བཞིན་པའི་ཕྱི་ལོ་2017་18ལོའི་སྔོན་རྩིས་འགྲོ་སོང་དེ་ལྡབ་གཅིག་ཙམ་ཡར་འཕར་ཡོད་ཀྱང་། འགྲོ་སོང་ཚང་མ་ཤ་ཁུ་ཤ་ཐིག་མ་གཏོགས་སྒོར་མོ་གཅིག་ཀྱང་ཆུད་ཟོས་འགྲོ་གི་མིན་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བཞག། ད་འདི་ནང་ལོགས་ལ་སྡེ་ཚན་གསུམ་ཡོད་རེད། རྒྱུན་གྲོན་ལབ་ན། སྲི་ཞུ་བ་ཚོས་ཀྱི་ཕོགས་དང་དེ་ག་ནས་འདི་མ་ཡིན་པའི་རྒྱུན་གྲོན་འགྲོ་དགོས་ཡ། རྒྱུན་གྲོན་སྒོར་མོ་ས་ཡ་700ལྷག་རྟག་པར་བཏང་དགོས་ཡ། དེ་ག་ནང་བཞིན་གྱི་དམིགས་བཀར་གྱི་ལས་འཆར་ཟེར་ན་ཟུར་བཀོལ་ཡང་ཟེར་གི་འདི་ལ་ཡ། དམིགས་སུ་བཀར་ནས་ལས་འཆར་ཡོད་པ་རོགས་ཚོགས་ཀྱི་དངུལ་ཡོད་པ་འདི་ས་ཡ་ཨ་ནི་1400ལྷག་ཙམ། དེ་ག་ནང་བཞིན་ལས་འཆར་ཡིན་པ་གང་ཞིག་ལ་རོགས་ཚོགས་ནས་རག་ཡ་མེད་ཀྱོག་ཨ་ནི་དངུལ་བཏང་དགོས་ཡ། བོད་གཞུང་གི་བང་མཛོད་ཟེར་ན་དཔལ་འབྱོར་ལས་ཁུངས་ནས་མ་དངུལ་བཏང་དགོས་ཡ་འདི་ས་ཡ་230མན་ཙམ་ཞིག་འདི་གའི་ཚང་མ་བསྡོམས་ནས་ས་ཡ་2434འཆར་གཞི་ཕུལ་བ་རེད། དེ་འདི་ཚོད་དཔག་རང་རེད། འཆར་གཞི་ཕུལ་བའི་སྐབས་སུ་འདི་འཆར་གཞི་ཕུལ་གྱི་ཡོད། དེ་སྔ་ལོ་ཁ་ཤས་བསྡུར་བ་ན་ཧ་ལམ་ད་ལྡབ་གཅིག་འགྲོ་སོང་འཕར་བསྡད་ཡོད་དེ། ཡིན་ན་ཡང་བཀའ་ཤག་གིས་དངུལ་འཆར་གཞི་ཐབས་འཚོལ་ཐུབ་ཡས་ཀྱི་རེ་བ་དང་གདེང་སྤོབས་ཡོད་ཞུས་པ་ནང་བཞིན་གཙོ་ཆེ་ཤོས་དེ་བཀའ་ཤག་ལ་གདེང་སྤོབས་རེ་བ་སླེབས་ཏེ། རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་རང་གི་ཐུགས་རྗེ་བཀའ་དྲིན། ཁོང་གི་ཞལ་རས། ཁོང་གི་ཐུགས་རྗེ་བཀའ་དྲིན། ཁོང་གི་བྱིན་རླབས་བརྟེན་ནས་རོགས་ཚོགས་འདི་ག་དེ་མུ་མཐུད་ནས་རོགས་པར་ཡོང་བསྡད། དཀའ་ལས་བརྒྱབ་ནས་དོན་དག་འགྲུབ་ཡས་ཡོད་པ་དེ་འདྲ་སོང་ཙང་དེ་འདྲས་ཀྱི་རྐྱེན་བྱས་ནས་འདི་ཆགས་བསྡད་པ་རེད། ཐོག་མར་འཆར་གཞི་ཕུལ་དུས་འདི་ཕུལ་རེད། ད་ངས་དེ་འདྲ་གསུངས་པ་ན། འདི་འཆར་གཞི་ཕུལ་བའི་རྗེས་ལ་འདང་མ་འདང་ད་དུང་འགྲོ་སོང་འཕར་མ་དགོས་ཡས་ཚོད་དཔག་རང་རེད་བ། འགྲོ་དུས་ཙམ་པ་ལ་ད་ལྟའི་གནས་སྐབས་ལ་བར་བརྒལ་བཀའ་འཁྲོལ་ཚང་མ་བསྡོམས་ནས་ས་ཡ་ཧ་ལམ་2780ད་བཏང་ཡ་བཏང་དགོས་ལོ་གཅིག་ལ་འགྲོ་སོང་དེ། ད་སང་ཉིན་ཕྱི་ཟླ་3པའི་ཚེས་པ་14ནས་ངའི་ཕ་གིའི་གྲོས་ཚོགས་ལ་བཀའ་ཤག་གི་སྔོན་རྩིས་གཏམ་བཤད་ཕུལ་དགོས་པ་རེད། དེ་དུས་ད་ངས་ད་བསྡུར་བ་ནི་བརྒྱ་ཆ་ག་ལ་གང་འཚམ་འཕར་བསྡད། འདི་ཚང་མ་དེ་རིང་ངས་བསྐྱོན་ན་འགྲིག་ཡས་ཡོད་མ་རེད། གང་ཡིན་ཟེར་ན་ང་གྲོས་ཚོགས་ལ་མ་ཞུས་སྔོན་ལ་མང་ཚོགས་ཁྱབ་བསྒྲགས་བྱས་ན་འགྲིག་གི་མེད་སོང་ཙང་འདི་ངས་དེ་ཞུ་གི་མེད། ཡིན་པ་ཡིན་ན་ཡང་འདི་གས་ཚང་མ་ས་ཡ་2434འདི་ད་ངའི་འཆར་གཞི་ད་ལྟ་ས་ཡ་2780ལྷག་འགྲོ་ཡས་འདི་སྒོར་མོ་གཅིག་ཆུད་ཟོས་འགྲོ་གི་ཡོད་མ་རེད། འདི་ངས་སྐད་གསང་མཐོན་པོས་ཙམ་ཞུས་ན་ཞུ་ཐུབ་ཀྱི་རེད། དེ་བཞིན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏན་འབེབས་གནང་ཕྱོགས་ནི། རྒྱ་གར་དང་ཨ་མི་རི་ཀ་སོགས་དང་མི་འདྲ་བར། སྔོན་རྩིས་འཆར་འགོད་སྔོན་ལ་གནང་ཐོག་ཚོད་དཔག་ཚོགས་ཆུང་ནས་བདུན་ཕྲག་གཉིས་ཙམ་རིང་ཞིབ་འཇུག་གནང་རྗེས། གྲོས་ཚོགས་སུ་ཕུལ་ནས་མཐའ་མའི་གཏན་འབེབས་དེ་གྲོས་ཚོགས་ནས་གནང་གི་ཡོད་ལུགས་འགྲེལ་བརྗོད་འདི་ལྟར་གནང་བཞག། ཨ་མི་རི་ཀ་ཡིན་ནའི་འདྲ། སུད་སི་ནའི་འདྲ། རྒྱ་གར་ཡིན་ནའི་འདྲ། སྔོན་རྩིས་འཆར་འབུལ་བྱེད་པའི་སྐབས་སུ་སྔོན་རྩིས་འཆར་འབུལ་བྱེད། ཨ་ནི་འཆར་འགོད་དེ་རྗེས་ལ་བྱེད་དགོས་རེད། ང་ཚོ་སྔོན་རྩིས་འཆར་འབུལ་མ་ཞུས་སྔོན་ལ་འཆར་འགོད་སྔོན་ནས་བྱེད་དགོས། ལས་ཁུངས་ཚང་མ་གིས་སོ་སོའི་སྔོན་རྩིས་ཀྱི་བྱུང་དང་སོང་ཡར་འཁྱེར་ཡོང་བྱས། འདི་རོགས་ཚོགས་ནས་ག་ཚོད་བྱུང་གི་རེད། སོ་སོས་ག་ཚོད་ཐབས་ཤེས་བྱེད་ཐུབ་རེད། བྱུང་སོང་འཁྱེར་བྱས་འདི་དཔལ་འབྱོར་ལས་ཁུངས་ལ་ཡར་གནང་། དཔལ་འབྱོར་ལས་ཁུངས་འདི་ཕྱོགས་བསྡོམས་བརྒྱབ། སྐུ་ངོ་སྲིད་སྐྱོང་དབུ་བཞུགས་ལ་བཀའ་ཤག་གིས་བཀའ་འཁྲོལ་གཏན་འབེབས་གནང་། བཀའ་འཁྲོལ་གཏན་འབེབས་གནང་ཚར་བའི་རྗེས་ལ་གྲོས་ཚོགས་མ་ཚུགས་པའི་གི་ལས་ཉིན་15གི་སྔོན་ལ་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལ་ཕ་གིར་ཕུལ་བྱས། ཁོ་རང་ཚོས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཕ་གིར་ཕུལ་བྱས། ཚོད་དཔག་ཚོགས་ཆུང་གིས་ཉི་མ་15ལྷག་ཙམ་འདི་ག་ཞིབ་འཇུག་བྱས། བཀའ་བློན་སྐད་བཏང་ཆོག་གི་རེད། དྲུང་ཆེ་སྐད་བཏང་ཆོག་གི་རེད། རྩིས་པ་སྐད་བཏང་ཆོག་ཁོང་ཚོ་ཞིབ་འཇུག་བྱས་བྱས་བདག་གིས་ཕྱི་གསལ་ནང་གསལ་སྔོན་རྩིས་མཉམ་དུ་རྒྱབ་ལྗོངས་ཡིག་ཆ་ཧ་ལམ་ཕའིལ་50ཙམ་ཕུལ་བྱས་ཆ་ཚང་ཞིབ་འཇུག་བྱེད་དགོས། དེ་འདྲ་སོང་ཙང་འདི་ཚང་མ་ཕྱི་གསལ་ནང་གསལ་རེད་ཟེར་ངས་འདི་ཞུ་ཡས་ཀྱི་ཡིན། འགྲོ་སོང་བཏང་ཚར་བའི་རྗེས་ལ་རང་དབང་ཅན་གྱི་རྩིས་ཞིབ་ལས་ཁུངས་ཀྱིས་ཆ་ཚང་མགོ་ནས་གཞུག་བར་དུ་རྩིས་ཞིབ་བྱས། རྩིས་ཞིབ་བྱས་ཚར་བའི་གཞུག་གུ་ལ་རྩིས་ཞིབ་སྙན་ཐོ་བཏོན། སྙན་ཐོ་འདི་བཀའ་ཤག་ལ་འབྱོར། བཀའ་ཤག་གིས་ལས་ཁུངས་སོ་སོར་ཕར་གནང་བྱས་མཇུག་སྣོན་བྱས། སྐྱོན་གནད་ག་བ་དང་ག་བ་གཙང་མ་བཟོ། སྐྱོན་གནད་མང་ཆེ་ཟ་བཞག་རྒྱུ་དང་གཙོ་གནད་རྩ་བ་ཉིད་ནས་ཡོད་མ་རེད། ད་ཁྲིམས་དང་སྒྲིག་གཞི་འགལ་རྒྱུ་ཙག་གི་ཙིག་གི་དེ་འདྲ་ཏན་ཏན་ཡོད་སྲིད་ཀྱི་རེད། དེ་འདྲ་ལ་ཡིན་ནའི་བཀའ་ཤག་གིས་དོ་ནན་པོ་བྱས་བྱས་མར་ལམ་སྟོན་བྱས། འདི་སྐྱོན་གནད་འདི་ཤོག་གུ་700 800ཅིག་རྩིས་ཞིབ་སྙན་ཐོ་འདི་གྲོས་ཚོགས་ལ་ཕུལ། གྲོས་ཚོགས་ཀྱིས་འདི་མང་ཚོགས་རྩིས་ཁྲའི་ཚོགས་ཆུང་བཙུགས། འདི་ཞིབ་འཇུག་བྱས། ང་ཚོ་ནང་ལོགས་ལྐོག་ཟ་རུལ་སུངས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་ངས་སྐད་གསང་མཐོན་པོ་དེ་ཞུ་ཐུབ་ཀྱི་རེད། དེ་ཙམ་པ་ལ་རྣམ་པ་ཚོས་ང་ཚོའི་དངུལ་འདི་གའི་ཚང་མ་དཔེ་མི་སྲིད་རྩ་ཆེན་པོ་བརྩིས་བྱས་ཡག་པོ་བྱས་འགྲོ་སོང་བཏང་གི་ཡོད་པ་འདི་རྣམ་པ་ཚོས་ཡིད་ཆེས་གནང་རོགས་གནང་། དེ་ངས་ཞུ་ཡས་གཙོ་བོ་དེ་ཡིན། ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་བཞིན་སྤྱི་ཡོངས་ཀྱི་ཆ་ནས་1959་60ལོའི་སྤྱི་ཚོགས་དང་ད་ལྟའི་སྤྱི་ཚོགས་ཀྱི་དབར་ལ་ཁྱད་པར་ཧ་ཅང་ཆེན་པོ་ཕྱིན་ཡོད་པ་དང་། དེ་བཞིན་རང་ཁ་རང་གསོ་ཡོང་ཐབས་སུ་དངུལ་ཁང་ལྟ་བུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞེས་པ་ཞིག་དེབ་སྐྱེལ་གནང་ཟིན་ལུགས་སོགས་གསུངས་གནང་བཞག། བོད་པའི་གི་སྤྱི་ཚོགས་འདི་59སྤྱི་ཚོགས། 60 ར་གྲངས་ཀྱི་སྤྱི་ཚོགས། འདིའི་སྤྱི་ཚོགས་བར་ལ་གནམ་དང་ས་ཀྱི་ཁྱད་པར་ཆགས་ཏེ། དེ་བ་ཁྱད་པར་ཆགས་རེད། རྒྱ་གར་ལ་ཁྱད་པར་ཆགས། བལ་ཡུལ་ཁྱད་པར་ཆགས་ཏེ། རྩོམ་པ་ཆོག་ཤེས་མ་བྱས་ན་ང་ལ་དཀའ་ངལ་ཡོད་པ་རེད། ཆོག་ཤེས་མ་ཤེས་ན་ང་ལ་སྡུག་བསྔལ་ཡོད་རེད། ང་ལ་དཀའ་ངལ་ཡོད་རེད། བིལ་གེ་ཚ་ནང་བཞིན་ཚང་མ་ཆགས་ཐུབ་ཡ་ཡོད་མ་རེད། བིལ་གེ་ཚ་གིས་ཟ་ཡ་ཟས་དང་ང་ཚོས་ཟ་ཡ་ཟས་བར་ཁྱད་པར་གང་ཡང་ཡོད་མ་རེད། ད་ ད་ལྟ་ཁོ་གཉིད་ཉུང་བ་ཁུག་ཡོད་ཀྱི་སེམས་ཁྲལ་ཐེབས་པ་ཡོད་ཀྱི་རེད། ང་ཚོ་ཆོག་ཤེས་ན་འདི་ཡོད་རེད། ཆོག་ཤེས་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དུས་ཙམ་པ་ལ་སྤྱི་ཚོགས་གཞན་བརྟེན་མ་ཡིན་པ། ལོ་ཚོད་ལ་བརྟེན་ཡས་མ་ཡིན་པ། རང་ཁ་རང་གསོ། ལོག་འཚོ་མ་ཡིན་པའི་ཐོག་ནས་སོ་སོའི་རྐང་པའི་སྒང་སུ་ལངས་འཚོ་བའི་དགོས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་སོང་ཙང་། བཀའ་ཤག་དེའི་སྐབས་སུ་ད་དཔལ་འབྱོར་གྱི་སྲིད་བྱུས་ཐོག་ནས་ད་ལྟ་ང་ཚོ་ཉེ་ཆར་རང་ཕྱི་ཟླ་11ནང་ལོགས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་དེ་ཁེ་མེད་མ་ཡིན་པ། ཁེ་ཡོད་ཀྱི་ཚོང་ལས་སྡེ་ཚན་ཅིག་དེབ་སྐྱེལ་བྱེད་ཆེད། འདི་བརྒྱུད་ནས་ང་ཚོ་མ་འོངས་པ་ད་དངུལ་ཁང་ལྟ་བུ་ཞིག་བཙུགས་ཡས་ཀྱི་བསམ་བློ་བཏང་བྱས་བང་བསྒྲིགས་བསྡད་དགོས་པ་རེད། དེབ་སྐྱེལ་ཚང་མ་ཚར་སོང་། འདིའི་ཐོག་ནས་མ་འོངས་པ་ཚོང་ཆེན་པོ་རྒྱག་གི་ཟེར་གོ་མ་རེད། གང་ལྟར་དངུལ་ཁང་ལྟ་བུ་ཞིག་བཙུགས་བྱས་དཔལ་འབྱོར་གནས་བབ་ཚོ་འདིས་ཀྱིས་ཨ་ནི་བོད་པའི་སྤྱི་ཚོགས་ཀྱི་དངུལ་འདི་འདི་ནང་བླུག་ཡས་ཡོད་པ་བཟོས་བྱས། འདིའི་གི་སྤྱི་ཚོགས་ཀྱི་དངུལ་འདི་ང་ཚོ་གཞུང་གི་ཨ་ནི་དངུལ་འདིའི་གི་ཁེ་ཕན་འདི་གི་བརྒྱ་ཆ་ག་ལ་གང་འཚམ་ཅིག་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ལ་ཕུལ་ཐུབ་ཡས་ཀྱི་བསམ་བློ་ཞིག་བཏང་དགོས་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ཡོང་ཁུངས་གལ་ཆེ་ཤོས་ཤིག་ནི་དང་བླངས་དཔྱ་དངུལ་དེ་ཡིན་པ་དང་། དེ་ནི་དངུལ་གཅིག་པུ་མིན་པར་བོད་མིའི་ངོ་བོ་མཚོན་བྱེད་ཞིག་ཀྱང་ཡིན་སྟབས། ཚང་མས་དང་བླངས་དཔྱ་དངུལ་དུས་ཐོག་ཕུལ་དགོས་པའི་འབོད་སྐུལ་དཔལ་འབྱོར་བཀའ་བློན་མཆོག་གིས་གནང་བཞག། དང་བླངས་དཔྱ་དངུལ་ལབ་དེ་ཡང་དངུལ་རྐྱང་པའི་ཆེད་དུ་མ་རེད་ད། བཅའ་ཁྲིམས་ནས་བསྐུར་བའི་བོད་མི་ཡིན་ནོ་ཅོག་གི་ལས་འགན་རེད། ནས་ག་ད་བོད་མི་ལོ་6སླེབས་ཚར་བའི་མཇུག་གུ་ཨ་ནི་བོད་ཀྱི་ཡུལ་མི་ཡིན་ན། ད་བོད་ནང་ན་སྐུ་ལས་ཁག་པོ་རེད་བ། ཕྱི་རྒྱལ་རྒྱ་གར་བལ་ཡུལ་འབྲུག་ཡུལ་ག་བ་ཞིག་ན་བོད་ཀྱི་ཡུལ་མི་ཡིན་པའི་གཞུག་གུ་ཨ་ནི་བོད་ཀྱི་བཅའ་ཁྲིམས་ནས་བསྐུར་བའི་ལས་འགན་སྒྲུབ་ཡས་དེ་བོད་མིའི་གི་ལས་འགན་ཡིན་པ་སོང་ཙང་། འདིའི་ངོས་ནས་ཨ་ནི་དང་བླངས་དཔྱ་དངུལ་བཟོ་ཡས་དང་བསྡུ་ཡས་དེ་ད་བོད་ཀྱི་ཡུལ་མིའི་ལས་འགན་རེད། ཡང་ཕྱི་ཟླ་3པའི་ཚེས་6ཉིན་དཔལ་འབྱོར་བཀའ་བློན་མཆོག་དང་དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་ཁྲལ་འགན་འཁུར་ལས་བྱེད་རྣམ་གཉིས་སྦེལ་ཇམ་ཡུལ་དུ་ཕེབས་ནས། ཁུལ་དེར་གནས་སྡོད་གནང་མཁན་བོད་མིའི་ནང་ནས་དཔྱ་ཁྲལ་ལག་དེབ་ཀྱི་ཡིག་ཆའི་ཐོག་དཀའ་ངལ་འཕྲད་བཞིན་པ་རྣམས་ཀྱི་དཀའ་ངལ་སེལ་ཐབས་ཡང་གནང་ཡོད་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་སྒྲིལ་གོང་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། ཕྱི་ཚེས་12ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་གྱིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། ཉེ་ཆར་བོད་ཀྱི་ཇོ་ཁང་ལ་མེ་སྐྱོན་གྱི་གནས་བབ་དེ་ཞེད་སྣང་སྐྱེ་གཞིའི་གནས་སྟངས་ཤིག་བཟོས་ཡོད་པའི་སྐོར་གྱི་དོན་ཚན་ཁག་ཅིག་བཀོད་གནང་ཡོད་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གསུམ་བཅུའི་དུས་དྲན་ཉིན་མོར་གྲོང་སྡེ་ལས་ཁུངས་དང་མཐོ་རིམ་སློབ་གཉེར་ཁང་བཅས་པའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ནས་དུས་དྲན་སྲུང་བརྩི་ཞུས་འདུག། ཨ་མི་རི་ཀའི་ལྷོ་ངོས་སན་ཏྲ་ཧྥེ་གྲོང་ཁྱེར་ནང་གནས་སྡོད་གནང་མཁན་བོད་མི་བཅུ་ཕྲག་འགའ་ཤས་ཀྱིས་བོད་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59པ་དེ་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་རྣམས་ཀྱིས་སྲུང་བརྩི་ཞུས་པ་བཞིན། ཁ་ཉིན་རེས་གཟའ་སྤེན་པ་ཉིན་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་གྲོང་ཁྱེར་དེའི་སན་ཏྲ་ཧྥེ་ནིའུ་མེག་སི་ཀན་ཞེས་པའི་གསར་ཤོག་དེའི་ནང་བཀོད་གནང་ཡོད་འདུག། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་དམག་མི་ཚོར་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་སྲུང་བརྩི་ཞུ་དགོས་ལུགས་གཏམ་བཤད་སྤེལ་འདུག། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ལ་ཚད་བཀག་མེད་པ་བཟོ་བ་དེར་རྒྱ་ནག་མི་མང་གི་བསམ་ཚུལ་ཐོག་གཞུང་ཕྱོགས་ནས་བཀག་འགོག་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་ཤག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ནས་བྱང་ཀོ་རི་ཡའི་ངོས་ནས་གྲོས་མོལ་སྐོར་ཐད་ཀར་བརྡ་ལན་འབྱོར་མེད་སྟབས་ངང་སྒུག་བྱེད་དགོས་ལུགས་གསུངས་འདུག། ལྷོ་ཀོ་རི་ཡའི་གཞུང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རིང་མིན་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་བར་མཇལ་མོལ་གནང་རྒྱུའི་ལས་དོན་ཐོག་རོགས་ཕན་ཤུགས་ཆེ་གནང་ཡོད་སྐོར་བརྗོད་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཀོ་རི། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཅིག་ང་ལྷུན་གྲུབ་ཚེ་རིང་ཡིན། ང་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་ཐོག་དམིགས་བསལ་ལེགས་སྤེལ་དགོངས་འཆར་འདྲ་ཡོད་པ་ཡིན་ན། ཁ་བྱང་དང་མགྱོགས་འཕྲིན་གང་རུང་ཐོག་འབྲེལ་བ་གནང་ན་དགའ་བསུ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། is Radio Free Asia, Vietnamese service.